ད་ད་ལྟ་ང་ཚོ་དེ་རིང་གི་གྲོས་གླེང་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་ཨ་མི་རི་ཀའི་གཞུང་ནས་2013ལོའི་རྒྱལ་སྤྱིའི་ཆོས་དད་རང་དབང་སྐོར་གྱི་ལོ་འཁོར་གྱི་སྙན་ཐོ་བཏོན་ཡོད་པ་དེའི་ནང་བོད་སྐོར་བཀོད་པའི་གནས་ཚུལ་ཁག་དང་། བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་སྤྱིའི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་དང་། ད་ག་ནང་བཞིན་བོད་ནས་བཙན་བྱོལ་དུ་ཕེབས་གྲོགས་ཡིན་པའི་མགོ་ལོག་འཇིགས་མེད་ལགས་ད་རིང་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་ལས་རིམ་དེའི་ནང་ལ་ཡང་མཉམ་ཞུགས་གནང་གི་རེད། རྣམ་པ་གཉིས་ཀ་ད་རིང་ང་ཚོའི་ལས་རིམ་འདི་ནང་ཕེབས་རྒྱུ་ཞལ་བཞེས་གནང་བ་ཐུགས་རྗེ་གནང་། ལྷག་པར་དུ་སྐུ་ཚབ་དོན་གཅོད་ད་རིང་དོན་གཅོད་ཀྱི་ཐུགས་འགན་བཞེས་ནས་ང་ཚོའི་ལས་རིམ་འདི་ནང་མཉམ་ཞུགས་གནང་བ་དང་པོ་དེ་རེད། ད་ཚང་ཐུགས་རྗེ་གནང་ཞུ་གི་ཡིན། ད་དང་པོ་དེ་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་ཁ་སང་གཟའ་ཟླ་བའི་ཉིན་ཀ་ལ་ཡ་རྒྱལ་སྤྱིའི་ཐོག་གི་ཆོས་དད་རང་དབང་གི་གནས་སྟངས་སྐོར་ལ་རྟོག་ཞིབ་གནང་པའི་སྙན་ཐོ་དེ་དངོས་སུ་མར་བཏོན་གནང་ཡོད་རེད། ད་སྙན་ཐོ་དེའི་ནང་འཛམ་བུ་གླིང་གི་རྒྱལ་ཁབ་200ལྷག་ཙམ་ནང་གི་ད་ཆོས་དད་རང་དབང་གི་གནས་སྟངས་ག་འདྲ་ཡོད་མེད་ཞིབ་ཅིང་ཕྲ་བ་བཀོད་ཡོད་རེད། ལྷག་པར་དུ་ད་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་ནས་བོད་མིའི་ཆོས་དད་རང་དབང་ལ་ཡ་གཏོར་བཤིག་གང་ཙམ་བཏང་པའི་གནས་ཚུལ་བྱུང་ཡོད་མེད་ཞིབ་ཕྲ་གསལ་པོ་དེ་འདྲའི་མར་ཅིག་བཀོད་གནང་ཤག་བྱས་ཙང་ད་རིང་གི་སྙན་ཐོ་དེའི་ནང་ལ་ཡ་བོད་ཀྱི་སྐོར་ལ་ཡ་ཧ་ལམ་ཤོག་གྲངས་20ཙམ་གྱི་གནས་ཚུལ་བཀོད་འདུག་དེ་མ་ཚད་ད་རིང་གལ་ཆེ་གཅིག་ལ་རྒྱ་ནག་གཞུང་དེ་ཆོས་དད་རང་དབང་ལ་ཡ་རྩིས་མེད་རྡོག་རོལ་བཏང་མཁན་གྱི་རྒྱལ་ཁབ་ཁོངས་སུ་བཅུག་པ་དེ་2001ལོ་ནས་བཟུང་བྱས་མུ་མཐུད་དེ་ཨ་རི་གཞུང་གིས་རྒྱ་ནག་དེ་ཆོས་དད་རང་དབང་ལ་རྩིས་མེད་བཏང་མཁན་ཡིན་པའི་རྒྱལ་ཁབ་ཀྱི་ཁོངས་སུ་བཅུག་པ་ཅིག་བྱེད་དགོས་རེད། བྱས་ཙང་ང་ཚོས་དེ་ཚོའི་སྐོར་ལ་ཞིབ་ཕྲ་མར་གྲོས་གླེང་ཞུ་གི་ཡིན། ཐོག་མར་དེ་ལ་སྐུ་ཚབ་དོན་གཅོད་ད་ད་རིང་ཨ་རི་གི་ཆོས་དད་རང་དབང་སྐོར་གྱི་ཕྱི་སྲིད་ལྷན་ཁང་གི་སྙན་ཐོ་དེའི་ནང་ལ་ཡ་བོད་ནང་གི་གནས་སྟངས་སྐོར་ལ་ཡ་སྙན་ཐོ་འདོན་གནང་བ་འདི་ད་སྤྱིར་བཏང་ནས་རྒྱུན་དུ་ནས་འདོན་གྱི་ཡོད་པ་ཅིག་རེད། དེ་ལ་ཡ་ད་རེས་དམིགས་བསལ་གྱི་བོད་ནང་གི་གནས་སྟངས་ལ་ཡ་རྒྱུན་རིང་ཁ་སོ་རེ་ཤོག་གྲངས་མང་པོ་དང་དེ་འདྲའི་གནས་ཐོ་འདོན་པ་དེ་གལ་ཆེ་ལོས་དང་ད་ག་ནང་བཞིན་དེའི་ཤུགས་རྐྱེན་དེ་ག་ཚོད་ཡོང་གི་རེད་དགོངས་པ་ཡོད་ན། བཀྲ་ཤིས་བདེ་ལེགས་པ་སངས་ལགས། ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ད་ལོ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་འདི་ཡིག་ཆ་གལ་ཆེན་པོ་ཅིག་ཡིན་པ་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། ད་ལྟ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ད་ལྟ་སྡིངས་ཆ་ནང་ལ་ད་བོད་ནང་ལ་ད་ཆོས་དད་རང་དབང་ཡོད་ལབ་བསྡད་ཡོད་རེད་བ། ཡིན་ནའི་ད་ཡིག་ཆ་འདི་ད་ལྟ་སྙན་ཐོ་འདིའི་ཐོག་ནས་བལྟས་པ་ཡིན་ན། ད་ལྟ་དཀའ་ངལ་མང་པོ་ཞིག་ཡོད་པ་ད་གསལ་པོ་ཆགས་བསྡད་ཤག་ནའོ། ད་ང་ཚོ་ད་ལྟ་སྒྲིག་འཛུགས་ངོས་ནས་སྙན་ཐོ་མང་པོ་ཞིག་ཐོན་ཡོད་རེད། ད་འདིའི་ནང་ལ་ད་གནས་ཚུལ་མང་པོ་ཞིག་བོད་ནང་དཀའ་ངལ་མང་པོ་ཞིག་ཡོད་པ་འདི་མང་ཆེ་ད་རེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་དེ་ནང་ལ་མང་ཆེ་ཐེབས་བསྡད་ཤག་ཞུ་ཡ་ཡིན། དེ་ཡིན་ཙང་སྒྲིག་འཛུགས་ངོས་ནས་ད་ལྟ་སྙན་ཐོ་འདིའི་བརྒྱུད་ནས་ཨ་རི་གཞུང་གིས་ད་ལྟ་བོད་ནང་ལ་ཛ་དྲག་གི་གནས་སྟངས་ཐོག་ལ་ད་ཅིག་སེམས་འགུལ་ཡོད་པ་དང་ཅིག་རྒྱབ་སྐྱོར་ཡོད་པ་འདི་གསལ་པོ་རེད་ཤག་ངོས་འཛིན་ཞུ་གི་ཡོད་ནའོ། ལགས་སོ། ཨ་ནི་ཨ་ཁུ་འཇིགས་མེད་ལགས། ད་ཨ་ཁུ་འཇིགས་མེད་ལགས་ནི་བོད་ནས་ད་ཉེ་ཆར་རང་བཙན་བྱོལ་དུ་ཕེབས་ཅིག་ཡིན་ཙང་བོད་ནང་གི་གནས་སྟངས་འདི་ཧ་ལམ་ད་གསལ་ཤོས་ཅིག་མཁྱེན་གྱི་ཡོད་རེད། མ་ཟད་པའི་ཨ་ནི་དགེ་འདུན་པ་ཅིག་ཡིན་པའི་ངོས་ནས་ཆོས་དད་རང་དབང་གི་གནས་སྟངས་ཐོག་ལ་ཡང་ཐད་ཀར་འབྲེལ་བ་ཡོད་པ་ཅིག་ཡིན་ཙང་། ད་ཨ་ལས་ཐོག་མར་དྲི་བ་དང་པོ་འདི་ལ་ཡ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་དེ་ཚོ་ད་ལོ་རྟག་པར་འདོན་བསྡད་ཡོད་རེད། དེ་ལས་རྒྱ་ནག་གཞུང་ནས་དེ་ཚོ་ལ་ད་འགྱུར་ལྡོག་བཏང་བ་འགྱུར་བ་བཏང་བ་དེ་འདྲ་ཡོང་གི་ཡོད་མ་རེད། ཡིན་ནའི་བོད་ནང་ད་བོད་མི་ཚོས་ད་ཨ་རིའི་གཞུང་གིས་དེ་ལ་དོ་སྣང་དང་སྙན་ཐོ་དེ་འདྲ་ཅིག་འདོན་པ་དེ་འདྲ་གསན་དུས་ཙམ་པ་ད་ཚོར་སྣང་ག་ཚད་བྱུང་གི་ཡོད་མེད་དང་། ཨ་ནི་ཨ་ཁུ་ཕ་གིར་བཞུགས་དུས་ཙམ་པ་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྙན་ཐོ་དེ་འདྲའི་སྐོར་ལ་ཡང་གནས་ཚུལ་གསན་འདོད་བྱུང་མྱོང་ཡོད་པས་དེའི་གོང་ལ། ཨོ། རེད་རེད་རེད། དེ་འདི་ཐུང་གི་རེད། ད་ཕྱིར་ན་ད་ཐང་གི་འདི་ད་ལོ་གི་ཨ་རིའི་སྙན་ཐོ་འདི་གི་འདི་ནང་སྤྱིར་བཏང་གི་ད་ཕྱིར་བོད་ནང་གི་ཕྱིར་དུ་ཕྱིར་ཤུགས་རྐྱེན་འགྲོ་ཟིག་གི་ན་ད་ཧ་ལས་པ་ག་ནི་ཤུགས་རྐྱེན་ཆེན་པོ་འགྲོ་ཐེབས་པོ་གྱུར་བསམ་གི། དེ་ན་ང་རང་གི་ཡིན་ན་ར་ད་ག་འདྲེ་ད་བོད་ནང་ན་འོ་དེ་ར་ཨ་རིའི་སྙན་ཐོ་འདི་གོ་ཐོས་ཡོད། དེ་ན་དེ་རང་གི་ར་དེ་རྒྱུན་པར་ཞིག་མཉམ་འགྲོ་བཞག་ནས་དེ་ཡིན་ཡིན། ཡིན་ན་ར་ད་སྤྱིར་ན་ཆུ་བོད་ཀྱི་ཆོས་དད་ད་ནི་བོད་ནང་གི་ཆོས་དད་ཀྱི་སྐོར་འདི་ཡིན་ན་ད་ཞེ་རང་དབང་ཡོད་ན་མ་རེད། དེ་ཡིན་ན་ད་ཐེངས་ཀྱི་འདི་སྙན་ཐོ་འདིའི་ནང་དམིགས་བསལ་གྱི་ད་བོད་ནང་ང་ཅིག་ཆི་ཟེར་དགོས་རེད། ད་ང་ཚོ་བོད་ཀྱི་ཅིག་ད་ས་གནས་སོ་སོ་ནས་ཡིན་ན་ཆོག་གི། དགོན་སྡེ་སོ་སོ་ཡིན་ན་ཆོག་གི། ཆོས་དད་ཀྱི་ཕྱོགས་ན་བོད་ཀྱི་རྩ་བ་ནས་རང་དབང་ཡོད་གོ་མ་རེད། དེ་ཡིན་ན་ད་ཐེངས་ཨ་རིའི་ཕྱི་སྲིད་ལས་ཁང་གི་འདི་འདྲའི་གི་སྙན་ཐོ་ཟིག་མར་ཁ་ནས་ཡོང་ནས་ན། ད་བོད་ཀྱི་ནང་ར་ད་རྒྱ་ནག་ར་གང་དེ་ཆེན་པོ་རྒྱ་ནག་གི་བ་ང་ཚོ་ལ་དེ་ཆོས་དད་རང་དབང་དེ་ཡོད་ཅེས་དྲིལ་བསྒྲགས་ཟ་མཉམ་པོ་ཟིག་བྱེད་གི་ཡོད་ནི་རེད། ཕྱི་ལོགས་ད་ཅི་མི་ ནང་ཁུལ་ར་བོད་ནང་ཁུལ་ར་གི་འཛིན་ད་དེ་སྲིད་ཇུས་འགྲོ་ཁུར་གི་བསྒྲགས་གོ་ནོ་འདི་ནང་ཡིན་ན་ད་དགོན་སྡེ་སོ་སོ་ན་ད་དམ་དྲག་བྱེད་གོ་ནོ་ད་ཅིག་ཆོས་དད་པའི་ཡིན་ན་ཅིག་ཚོགས་ཁང་འགྲོ་ཟེར་གོ་ན་དེ་མོ་ཟིག་གི་སྟེང་ནས་ན་ར་ཅིག་ཧ་ལས་པའི་དམ་དྲག་འགྲོ་བྱེད་གོ་ནི་རེད། ད་དེ་ཡིན་ན་ཕྱི་གསལ་ནང་གསལ་འགྲོ་གོ་ནི་སྐབས་ནི་ད་ཨ་ར་ཡིན་ན་ར་ཆོག་གི་དེ་རྒྱལ་ཁབ་མང་ཟིག་འདི་ནས་ཕྱི་གསལ་ནང་གསལ་འགྲོ་གི་ཡིན་ནོ་བ་གི་ཅིག་ཆི་ཟེར་གོ་ན་ང་ཚོ་ཡིན་ན་ད་ཅིག་བོད་གི་དེ་ཆུང་གི་ད་བོད་གི་ནང་གི་ད་རང་དབང་མེད་ནོ་འདི་ཕྱི་གསལ་ནང་གསལ་འགྲོ་ཡོང་གོ་ནོ་འདི་ང་ཚོ་ད་ཅིག་ཁ་སང་དང་ནི་བོད་ནང་གི་ར་ཡིན་ན་ཆོག་གི་ཕྱི་རྒྱལ་ལུང་པ་སུ་གང་དེ་གང་གི་ཡིན་ན་ཅིག་བོད་གི་རྒྱབ་སྐྱོར་གྱིས་འདི་རིགས་ཀྱི་སྙན་ཐོ་མང་ནང་བཞག་གོ་ན་ད་ར་སྤྲོད་འགྲོ་ཅུང་ཐུབ་གི་ཐུབ་རྒྱུ་བ་གི་ཅིག་བརྒྱ་ཆ་100་དང་མང་དང་སུ་འགྲོ་ཡོད། དེ་ཡིན་ན་ད་དེ་ང་རང་གི་ཡིན་ན་ར་འདི་ནང་སྙན་ཐོ་ད་འདི་སྙན་ཐོ་འདི་ལོ་སྔོན་མ་གི་ལོ་ཞིག་ནང་ར་དེ་འདི་བོད་ནང་ལོ་དེ་ར་འདི་བལྟས་མྱོང་བ་ཉན་མྱོང་བ་དེ་ཡིན་ན་ར་ཧ་ལས་པའི་འདི་ཕྱོགས་ག་ཡང་ཅིག་ང་ཚོ་ཡིན་ན་ཅིག་སེམས་ཤུགས་སྐྱེད་ཐུབ་ནི་ཅིག་ང་བོ་ཕྱི་ལོགས་ནས་རྒྱལ་ཁབ་མང་འདི་རིགས་རྒྱབ་སྐྱོར་བྱེད་ཡོང་ན་ང་ཚོ་ཡིན་ན་ཅིག་གང་དེ་མགོ་ཅིག་སྲ་མོ་འགྲོ་ལངས་ནས་ཅིག་ཧུར་ཐག་པར་ཐག་འདི་དང་ཅིག་བརྟན་འགྲོ་བྱེད་ཐུབ་དགོས་གི་རང་རང་གི་ན་དེ་དང་ཅིག་མ་འགྲོ་ལས་ཅིག་ལས་ཆེ་ཐུབ་ཆུང་ཐུབ་བྱེད་ཡ་འདི་ཅིག་རེད། ལགས་སོ། ཨ་ནི་སྐུ་ཚབ་དོན་གཅོད། ད་རིང་གི་སྙན་ཐོ་འདིའི་ནང་ལ་ཡ་ད་2013་ལོ་དེའི་ནང་བྱུང་པའི་གནས་ཚུལ་ཁག་གཙོ་བོ་བཀོད་ཡོད་ཙང་། 2013་ནང་བྱུང་པའི་བོད་ནང་གི་གནས་ཚུལ་གལ་ཆེ་ཆེ་ག་རེ་ག་རེ་འདི་ནང་བཀོད་གནང་ཐུབ་འདུག་ཁྱེད་རང་གིས་དོ་སྣང་བྱས་པའི་སྙན་ཐོ་ཆ་ཚང་གཟིགས་ཡོད་ཀྱི་རེད་པ། ལགས་འོང་། ད་ལྟ་སྤྱིར་བཏང་དེ་སྙན་ཐོ་འདི་ཞིབ་ཚགས་པོ་ཞེ་པོ་ཅིག་འདུག་བཟོས་གནང་ཤག་ཞུ་ཡ་ཡིན། དེའི་ནང་ལ་ད་དཔེ་དོན་ཚན་གལ་ཆེ་མང་པོ་ཞིག་བཀོད་གནང་ཤག་ད་གལ་ཆེ་ཁ་ཤས་ཞུས་པ་ཡིན་ན། དང་པོ་འདི་ནང་ལ་རྒྱ་ནག་གཞུང་གི་བཅའ་ཁྲིམས་ནང་ལ་ཆོས་དད་རང་དབང་ཡོད་པ་བྱས། ཡིན་ནའི་ད་ལག་ལེན་བསྟར་བའི་སྐབས་ལ་དངོས་སུ་རྦད་ཆོས་དད་རང་དབང་ག་ཚད་སྤྲད་དགོས་འདུག་སུ་ལ་སྤྲད་དགོས་འདི་ཆ་ཚང་དབང་ཆ་འདི་གཞུང་རང་དུ་ཐག་བསྡད་ཡོད་པ་བྱས། དེ་འདི་གཉིས་བར་ལ་ད་འགལ་ཟླ་ཆེན་པོ་ཞེ་པོ་ཅིག་ཡོད་པ་འདི་རྦད་གསལ་པོ་སྟོན་གནང་ཤག་གཉིས་པ་འདི་བོད་རང་སྐྱོང་ལྗོངས་དང་བོད་ཀྱི་ས་ཁུལ་ནང་ལ་ཆོས་དད་རང་དབང་ད་ལྟ་རྦད་ཐོབ་ཐང་སྐྱོ་པོ་ཞེ་པོ་ཅིག་ཡོད་པ་འདི་རྦད་གསལ་པོ་ཞེ་པོ་ཅིག་འདུག་ས་ཁ་གསལ་གནང་ཤག་ད་འདི་ནང་དཔེ་མཚོན་མང་པོ་ཞིག་བརྒྱབ་ཤག་ལགས། དཔེ་བཞག་པ་ཡིན་ན་ད་ལྟ་དགོན་སྡེ་ཁག་ཏུ་བ་ལ་ད་ཅིག་འཛིན་སྐྱོང་གི་ད་འདི་ཆ་ཚང་ཅིག་རྦད་ད་རྒྱ་ནག་གཞུང་སོ་སོ་རྦད་ད་ལས་དོན་རུ་ཁག་བཙུགས། རྦད་འདི་དབང་སྒྱུར་རང་ཐོག་ནས་འདུག་ས་ཟིན་བཞག་པ། གཉིས་པ་འདི་རྒྱལ་བ་རིན་པོ་ཆེའི་སྐུ་པར་དང་པཎ་ཆེན་རིན་པོ་ཆེའི་སྐུ་པར་འདི་འདུག་ས་བཞག་མ་ཆོག་པ། གསུམ་པ་འདི་རྦད་དགོན་སྡེ་ཁག་ཏུ་བ་ལ་ད་ཅིག་གྲྭ་པ་མང་ཉུང་དེ་ནང་བཞིན་གྲྭ་པ་དང་བཙུན་མ་ཚོ་ཅིག་ས་གནས་གཅིག་ནས་ཕར་བར་དུ་ཅིག་འགྲོ་ཡ་གི་དེའི་ཐོག་ལ་བཀག་འགོག་དང་ཅིག་བཀའ་འཁྲོལ་ཞུ་གི་ཡོད་པ། དེ་ནང་བཞིན་ཡང་ཅིག་བླ་མ་བླ་སྤྲུལ་སྐོར་ད་ཅིག་ཡང་སྲིད་འཚོལ་སྟངས་སྐོར་ལ་ཡང་རྦད་གཞུང་གི་རྦད་སྒྲིག་གཞི་གསར་པ་མང་པོ་ཞིག་ཏུ་བཏོན་གནང་པ་དང་། དེ་འདྲའི་རྦད་རིམ་པས་མང་པོ་ཞིག་ཏུ་བསྐྱོན་གནང་ཤག་འདི་གཅིག་བྱས་ལོ། གཉིས་པ་འདི་ད་ལྟ་སྤྱིར་བཏང་བོད་ནང་ལ་ད་བོད་རང་སྐྱོང་ལྗོངས་དང་བོད་ཀྱི་ས་ཁུལ་ནང་ལ་ཆོས་དད་རང་དབང་ཐོག་དམ་དྲག་ཞེ་པོ་ཅིག་ཡོད་པ་བྱས། ཡིན་ནའི་དམིགས་བསལ་འདི་བ་ཆོས་ཕྱོགས་དང་ཅིག་ཆབ་སྲིད་ཀྱི་མཛད་སྒོ་སྲུང་བརྩི་བྱེད་པའི་སྐབས་ལ་ད་ལྟའི་དམ་དྲག་ཆེ་ཡོད་པ། དཔེ་བཞག་པ་ཡིན་ན་ལོ་གསར་བྱས། འཁྲུངས་སྐར་སྐུའི་འཁྲུངས་སྐར་བྱས། དེ་ནང་བཞིན་ད་ལྟ་གསུམ་བཅུ་དུས་དྲན་བྱས། ཡང་ས་ག་ཟླ་བ་བྱས། ཞོ་སྟོན་བྱས་རེད་པ། དེའི་སྐབས་ལ་ཡང་དཔེ་དམིགས་བསལ་གྱི་དམ་དྲག་འདུག་བྱེད་ཀྱི་ཡོད་པ་གསལ་པོ་སྟོན་གནང་ཤག་བྱས། དེ་ནས་ད་ལྟ་རྒྱ་ནག་ནང་ལ་ཡོད་པའི་ད་ལྟ་ཨ་རིའི་གཞུང་གི་ལས་བྱེད་དང་། དེ་ནང་བཞིན་ཕྱི་རྒྱལ་ཁག་གི་ད་ཅིག་གཞུང་ཚབ་ཀྱི་ལས་བྱེད་ཚོ་བོད་ཀྱི་ས་ཁུལ་དེ་ནང་བཞིན་དམིགས་བསལ་བོད་རང་སྐྱོང་ལྗོངས་ད་ཅིག་འགྲོ་ཡ་གི་དེ་འདྲའི་ཐོག་ལ་བཀག་འགོག་ཞེ་པོ་ཅིག་ཡོད་པ། ད་2013་གྱི་སྙན་ཐོ་འདིའི་ནང་ལ་ཨ་རིའི་གཞུང་རང་གིས་རྦད་རྒྱ་ནག་གཞུང་ལ་ཡ་རྦད་སྙན་ཞུ་མང་པོ་ཞིག་ཕུལ་བ་དེའི་སྐོར་ལ་གསལ་པོ་བྲིས་གནང་ཤག་ཡིན་ན་དེ་ནང་མང་ཆེ་ད་རྒྱ་ནག་གཞུང་གིས་དེ་ཆོག་མཆན་མ་སྤྲད་པ་ཅིག་ཐོག་ད་དེ་འདྲའི་གསལ་པོ་བཟོས་གནང་ཤག་ཡིན་ནའི་ད་ཆོག་མཆན་གནང་བ་ཡིན་ནའི་དེ་དུས་ད་བོད་རང་སྐྱོང་ལྗོངས་དཔེ་བཞག་པ་ཡིན་ན་2013་ནང་ལ་ཨ་རིའི་སྐུ་ཚབ་ད་ལྟ་སྐུ་ཞབས་གེ་རི་ལོག་དུས་ཕེབས་པ་རེད། དེ་དུས་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་ད་ཅིག་ཕ་གིའི་དགོན་སྡེ་ཁག་འདུག་པ་ད་ཅིག་ རང་དབང་ནས་འགྲོ་ཡ། ལའང་རྦད་བཀག་འགོག་ཞེ་པོ་ཞིག་གནང་ནས་ད་འདུག་པ་མང་པོ་ཞིག་ཚུར་ཐུག་ཡ་དུས་ཚོད་མེད་པ་བྱས། དེ་འདྲའི་ཐོག་ལ་ཞེ་པོ་ཞིག་དམ་དྲག་ཞེ་པོ་ཞིག་གནང་ཤག་དེ་ནས་ད་ད་རེས་ཀྱི་སྙན་ཐོ་འདི་ནང་ལ་པ་སངས་ལགས་ཅིག་གསར་པ་ཅིག་དང་གསལ་པོ་ཅིག་གལ་ཆེ་ཅིག་ག་རེ་གསལ་ཤག་ཟེར་ན། རྒྱ་རིགས་ནང་ལོགས་ལ་ད་ནང་ཆོས་ཐོག་ད་ཡང་བོད་པའི་ནང་ཆོས་ཐོག་དོ་སྣང་ཆེ་རུ་སླེབས་ཀྱི་ཡོད་པ། དཔེ་བཞག་པ་ཡིན་ན་རྒྱ་རིགས་ཚོ་གིས་ད་ཅིག་དགོན་སྡེ་ཁག་ཏུ་ཕར་ཞལ་འདེབས་རྒྱག་ཡ་སོགས། དེ་ནང་བཞིན་ཡང་བོད་ནས་ཕར་བླ་མ་ཚོ་ཕར་རྒྱ་ནག་ས་ཁུལ་ཕར་ཆོས་གསུང་ག་ཕར་ཕེབས་ཡ་སོགས། དེ་ནས་ཡང་ཅིག་རྒྱ་ནག་རང་ནས་བོད་ལ་ཕར་རྒྱ་རིགས་ནང་པ་ཚོ་འདུག་སེ་དེ་ཡང་ད་རེས་ངས་གསར་པ་བཟོ་ཞིག་འདུག་སེ་ ཅིག་མཐོང་སོང་ཞུ་བ་ཡིན། ལགས་སོ། ཨ་ནི་ད་རིང་གི་སྙན་ཐོ་འདི་དངོས་སུ་མར་གསལ་བསྒྲགས་གནང་པའི་སྐབས་སུ་ཡ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ནང་ལོགས་ལ་ཡ་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་མཆོག་ནས་གསར་འགོད་ལྷན་ཚོགས་རང་གི་ཐོག་ལ་ཡ་བཀའ་མོལ་གནང་ཡོད་རེད། དེའི་སྐབས་སུ་སྐུ་ཞབས་ཇོན་ཁེ་རི་མཆོག་ནས་ད་མི་མང་གི་ཆོས་དད་རང་དབང་ལ་ཡ་དམ་དྲག་བྱེད་མཁན་གྱི་རྒྱལ་ཁབ་ཚོ་ལ་ཡ་མཐའ་མ་དེ་རང་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་དང་ཉེན་ཁ་ཚབས་ཆེ་བཟོ་གཞི་ཅིག་ཆགས་ཀྱི་ཡོད་རེད་ཅེས་གསུངས་ཤག་སྙན་ལ་དུམ་བུ་གཅིག་མར་སྤྱན་འབུལ་ཞུ་གི་ཡིན། But freedom of religion is not an American invention. It's a universal value, and it's enshrined in our Constitution, and it's ingrained in every human heart. The freedom to profess and practice one's faith is the birthright of every human being, and that's what we believe. These rights are properly recognized under international law. The promotion of international religious freedom is a priority for President Obama, and it is a priority for me as Secretary of State. ད་ཕྱི་སྲིད་དྲུང་ཆེ་མཆོག་ནས་ད་ཆོས་དད་རང་དབང་ལ་སྲུང་བརྩི་ཞུ་རྒྱུ་དེ་ཨ་མི་རི་ཀའི་གི་རིན་ཐང་ཆེ་མཐོང་གནང་པའི་གི་གནས་སྟངས་ཅིག་ཡིན་པ་མ་ཟད་པའི་ད་ད་རིང་གི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གི་སྲིད་གཞུང་དེ་དང་ཕྱི་སྲིད་དྲུང་ཆེ་མཆོག་རང་ཉིད་ནས་ད་རྒྱལ་སྤྱིའི་ཐོག་གི་ཆོས་དད་རང་དབང་གི་གནས་སྟངས་ཐོག་ལ་ཡ་འབད་བརྩོན་དང་ཆོས་དད་རང་དབང་མེད་པའི་གནས་སྟངས་དེ་ཚོ་ལ་ཡ་འགྱུར་བ་གཏང་ཐབས་ཀྱི་འབད་བརྩོན་ད་དོན་དག་གཙོ་བོ་ཅིག་ཞུས་པ་ཡིན་ན་དེ་འདྲས་ཅིག་འགྲེལ་བཤད་གནང་ཤག་མུ་མཐུད་ནས་སྐྱོན་གྱི་ཡིན། ད་རིང་གི་སྲིད་གཞུང་དེ་ནས་དེ་ལ་ཕོག་པའི་ད་ཨ་རིའི་ཕྱི་སྲིད་ལྷན་ཁང་དང་ད་ནང་བཞིན་ཨ་རིའི་གཞུང་ནས་རྒྱལ་སྤྱིའི་ཐོག་གི་ཆོས་དད་རང་དབང་གི་གནད་དོན་དེ་ཧ་ཅང་གི་མཐོང་ཆེན་པོའི་ཐོག་ནས་ཐུགས་ཁུར་གནང་གི་ཡོད་པ་ཅིག་མཚོན་གྱི་འདུག་མ་ཟད་པའི་ཨ་མི་རི་ཀའི་གི་རྒྱལ་ཁབ་ཁོ་ར་ད་ཡུལ་མིའི་གི་ཐོབ་ཐང་ནང་ལོགས་ནས་གལ་ཆེ་ཅིག་ལ་ཡ་ཆོས་དད་རང་དབང་། ཆོས་དད་རང་དབང་ཟེར་དེ་མི་སྐྱེས་པ་ནས་བཟུང་བྱས་སོ་སོ་ལ་ཡ་ཐོབ་ཐང་ཡོད་པའི་གི་རང་དབང་ཅིག་ཡིན་པ་ངོས་འཛིན་ཆེན་པོ་བྱེད་ཀྱི་ཡོད་པ་དེ་འདྲའི་སྙན་ཐོའི་འགོ་བརྗོད་ཐོག་ལ་ཡ་ངོ་སྤྲོད་དང་སྦྲགས་བྱས་འགྲེལ་བཤད་དང་ཨ་ནི་ཁ་སོ་རེ་ངོ་སྤྲོད་གནང་གི་འདུག་བྱས་ཙང་ཨ་ཁུ་མགོ་ལོག་འཇིགས་མེད་ལགས། ད་བོད་ནང་ལོགས་ཆ་བཞག་པ་ཡིན་ན་ཆོས་དད་རང་དབང་ཡོད་མ་རེད། ད་ང་ཚོས་རྒྱུན་དུ་ནས་བོད་པ་ཚོས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་ནས་ད་བོད་ནང་ལོགས་ལ་ཡ་བོད་མི་ཚོ་ལ་ཆོས་རང་དབང་ཐོག་ནས་བྱེད་ཆོག་གི་ཡོད་པ་དང་དགོན་པའི་ནང་ལ་དགེ་འདུན་པ་མང་པོ་ཡོད་པ་དང་འདི་འདྲས་ད་གནས་ཚུལ་མང་པོ་ཅིག་ཕྱི་ལ་དྲིལ་བསྒྲགས་བྱེད་བསྡད་ཡོད་རེད། བསྟན་བསྡད་ཡོད་རེད། ཨ་ཁུ་ཕ་གིར་ཡ་དངོས་སུ་བཞུགས་མཁན་ཅིག་ཡིན་ཙང་བོད་པ་ཚོ་ལ་ཆོས་དད་རང་དབང་མེད་པའི་གནས་སྟངས་ཛ་དྲག་ཤོས་ག་རེ་ག་རེ་ཡོད་རེད། ད་རེད། དེ་མོ་ཟིག་རེད། ད་གཙོ་བོ་བོད་ཀྱི་ནང་ན་རྒྱ་ནག་གི་ཆོས་དད་རང་དབང་ཡོད་ཟེར་བཤད་གོ་ནི་རེད། ད་ག་རང་རེད། ཁོ་རང་ཚོ་སྤྱི་ཚོགས་ཕྱིར་བསྒྲགས་བྱེད་གོ་ནི་སྐབས་ཡིན་ན་ཆོག་གི། ནང་ཡིན་ན་ཆོག་གི། ད་ཧ་ལས་པ་ཟིག་ད་ཅིག་བོད་ད་ཆོས་དད་རང་དབང་ཡོད། ད་གྲྭ་པའི་གྲངས་འབོར་ད་ཇེ་མང་ཇེ་མང་འགྱོ་གི་ཡོད་ཟེར་ད་མང་བོ་ཟིག་དྲིལ་བསྒྲགས་བྱས་ཡོད་ནི་རེད། ད་ང་ཚོ་མིག་གི་ལྟ་ས་རྣ་གི་ཉན་ས་ད་ན་ད་བཤད་ན་ལྷ་ས་ད་བོད་ལྗོངས་ཡིན་ན་ཆོག་གི། ལྷ་ས་སོགས་ཡིན་ན་ཆོག་གི། ད་འདི་སེ་འབྲས་དགེ་གསུམ་མཐའ་གཅིག་ཏུ་རྩ་མེད་འགྲོ་གི་བཞག་གོ་ནི་རེད། ད་འོ་དེ་མཚོན་པའི་མདོ་སྨད་ཡིན་ན་ཆོག་གི། བླ་བྲང་བཀྲ་ཤིས་འཁྱིལ་ད་དེ་ན་ད་ཡང་ཅིག་གྲྭ་པ་སྔོན་མ་ཡིན་ན་ད་རིག་གནས་གསར་བརྗེའི་སྔོན་ནས་མཚོན་ནས་ཡིན་ན། བླ་བྲང་དགོན་པ་ན་གྲྭ་པ་3300ཟེར་དེ་འདྲའི་གི་ཅིག་གྲྭ་པ་གྲངས་འབོར་དེ་མོ་ཟིག་ཡོད་ནི་རེད། ད་ཁ་སང་དེ་རིང་ཡིན་ན་ད་དམ་དྲག་ཤུགས་ཆེན་པོ་བྱས་ནས་ད་སྤྱིར་བཏང་གི་ད་ཆོས་དད་རང་དབང་དང་འཕྲོག་ཡས། ད་མང་ཚོགས་ཡིན་ན་ར་ད་ཅིག་སྨོན་ལམ་རེད། ད་རིགས་གྲྭ་རེད། བླ་བྲང་ས་ཆ་ཡིན་ན་ད་དེ་ཚོ་ཡིན་ན་མཇལ་གི་ཡོང་དགོས་ནི་ར་ད་ཆོ་བཀག་གི། འོ་དེ་ཆོས་དད་རང་དབང་དང་གཙོ་བོ་དེ་འགྲོ་དགོས་ཡོད་ནི་རེད། དེ་ནས་ཅིག་ལྷ་ཁང་གསེར་ཁང་སོ་སོའི་ནང་སྐྱབས་མགོན་རིན་པོ་ཆེ་སྐུ་པར་འཇོག་རྒྱུ་དེ་ཡང་ཉེན་ཁ་ཧ་ལས་ཡང་འདྲ་དགོས་ནི་རེད། ད་ང་ཚོའི་བོད་ཀྱི་སྐད་ད་ཅིག་སེམས་ནང་ན་ད་ཕྱི་ནང་ན་ཕྱི་ན་བ་གི་བཙན་འཛུལ་དེ་མོ་ཟིག་ཡེད་གི་ཡོད་ནོ་ད་ང་ཚོའི་ཅིག་མིག་མཐོང་ལག་ཟིན་རེད། ཕྱིའི་བཙན་འཛུལ་དང་ནང་གི་བཙན་འཛུལ་གཉིས་ཀ་ད་གཙོ་བོ་དེ་ནང་གི་བཙན་འཛུལ་གི་ཐུག་གོ་ནི་རེད། མི་ཡི་སེམས་ནང་བཙན་འཛུལ་ག་ཆི་ཟིག་བྱེད་གོ་ནི་ཟེར་ན། ད་ང་ཚོ་བོད་པ་ཚོའི་ངག་རྒྱུན་ན་དེ་ཟེར་ན་གནམ་ལ་ཉི་ཟླ་གཉིས། ས་ན་རྒྱལ་འབངས་གཉིས་ཟེར། ད་སྐྱབས་མགོན་རྒྱལ་བའི་དབང་བོ་ད་དེ་པཎ་ཆེན་ཐམས་ཅད་མཁྱེན་པའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་ཁ་སང་དེ་རིང་ད་ཁྲིམས་མིན་བཙོན་ན་བཅུག་བསྡད་ཡོད་ནི་རེད། ད་དེའི་སྐུ་པར་བཤམས་ཆོག་གོ་ནི་མ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ཚང་གི་སྐུ་པར་ད་བཤམས་མི་ཆོག་པ་ད་དང་ང་ཚོ་སྨོས་མ་དགོས་རེད། གཅིག་བཤམས་མོ་ན་ད་ཅིག་རྒྱ་མི་ཉེན་རྟོག་པ་དང་དམག་མི་དེ་ཚོ་ནམ་ནང་སྡུག་ནས་ཕྱིན་མ་ནམ་དག་དེ་དེ་ད་མ་རབས་ལངས་དེ་ནས་ད་ཅི་ཟེར་དགོས་ནི་རེད། ཁོང་ཚོས་དེ་དང་རྐང་ང་དཔོག་ཅིག་འོ་ད་གར་དེ་ཅིག་མ་དཔོག་ན་སྔོན་སོང་ནས་གཏད་ད་དེ་དང་ཁ་ཆུ་བཏབ་དེ་ནས་མ་ར་རྡོག་ཅག་བླངས། འོ་དེ་མོ་གི་ཅིག་སེམས་ཀྱི་སྟེང་རྨ་ཁ་བཟོ་ནོ་ད་ཧ་ལས་པ་ད་ཤུགས་ཆེ་ནི་རེད། གཙོ་བོ་དེ་ད་ ཁོང་རྣམ་པ་གཉིས་ཀྱིས་ད་སྐུ་པར་ཉར་ཆོག་གི་མེད་ནོ། ད་ཀྱང་ད་དགེ་འདུན་ཆོས་ཀྱི་ཉི་མ་འདྲ་ཟིག་ན་ཁ་སང་དེ་རིང་གར་ཡོད་གང་ཡོད་ཚིག་ཤེས་ཡོད་མ་རེད། གསོན་པོ་ཡིན་ན་ད་ངོ་མ་ང་ཚོ་འཇིག་རྟེན་ཁ་དཔེ་ཤི་བོའི་རོ་དང་གསོན་པོའི་ངོ་གཅིག་ག་ད་ནང་མི་ཚང་མ་དང་བཅས་ཕ་ཡུམ་མ་ཡུམ་དང་བཅས་གཅིག་ག་ད་ག་སུ་མཐོང་གོ་མ་རེད། ཕྱིའི་རྒྱལ་ཁབ་ཚོ་ཡ་རྩར་ཆོག་གོ་མ་རེད། ང་ཚོ་བོད་གི་ནང་གི་ར་རྩར་ཆོག་གོ་མ་རེད། གཙོ་བོ་དཀའ་ཁག་ཆེ་ཤོས་དེ་རྒྱ་བལ་གཉིས་ཀྱི་བར་གྱི་སྤྱིར་བཏང་གི་དད་པ་བྱེད་ཕྱོགས་ཀྱི་སྐོར་དང་གཙོ་བོ་གི་ད་བཀའ་འདྲི། དེ་ནས་ད་རང་རང་གི་དགོན་པ་སོ་སོའི་ད་མི་མང་མང་ཚོགས་ཀྱི་སེམས་ནང་ན་ཡོད་པའི་དད་ཡུལ་བྱེད་ས་གི་དགོན་སྡེ་དེ་ཚོའི་གྲྭ་བའི་གྲངས་འབོར་ཇེ་ཉུང་བ་དང་། གྲྭ་བའི་དགོན་པ་སོ་སོའི་ནང་འགྲོ་གོ་ནོ་དེ་འགྲོ་སྐྱོད་དེ་ཡེད་གོ་ནོ་དེའི་སྟེང་ཡང་བཀག་འགོག་རབ་དང་རིམ་པ་ཡིས། ད་ལྟ་ཡིན་ན་ཕྱིའི་རྒྱལ་ཁབ་ཁག་ཟིག་ཧར་འགྲོ་ཚུར་འགྲོ་བྱེད་གོ་ནོ་དེ་མོ་ཟིག་གི་བ་གི་རིམ་པ་དེ་ཡིན་ན་ར་རྒྱལ་ཁབ་སོ་སོ་དེ་འདྲ་གི་ཅིག་བ་གི་ཛ་དྲག་གི་གནས་སྟངས་འདྲ་ནི་མ་རེད། འོ་དེ་མོ་ཟིག་གི་ད་ཉེན་ཁ་ད་ལས་ད་དགོན་པ་ཟིག་ནང་རྒྱག་གི་འཇོག་གི་འདི་ཟིག་ཡིན་ནི་མ་རེད། གཙོ་བོ་ད་སྤྱིར་བཏང་གི་བ་གི་ད་ཅིག་དྲག་ཆས་ད་མེ་མདའ་ཏག་ཏག་གི་འོག་ན་འཇོག་གོ་ནི་དེ་མོ་གི་སྐད་དཀའ་ཁག་ཕྲ་ས་བོ་ད་དེ་མོ་ཟིག་གི་སྟེང་ན་ཕྲ་གོ་ནི་རེད། ད་གཙོ་བོ་དེ་ནི་ད་སྐྱབས་མགོན་རྒྱལ་བའི་དབང་བོ་ད་གི་དེ་ཆི་ཟེར་གོ་ནི་རེད། སྐུ་པར་དྲ་འདི་ཡི་ད་དེ་མོ་གི་ཕྱོགས་ད་ནི་ཚབ་བཀག་ཀྱག་ཀྱག་ཡེ་ཡོད་ནི་རེད། ད་གི་ད་ཅིག་ང་ཚོའི་བོད་གི་ནང་ཆོས་གི་ནང་བསྟན་ཆོས་ལུགས་གི་ཚ་ནི་མ་རེད། ད་རྒྱ་ནག་ནང་ཁུལ་གི་ན་རྩ་རླུང་སྒོམ་སྒྲུབ་པ་བཀག་ནི་རེད། རྩ་རླུང་སྒོམ་སྒྲུབ་པ་ཡང་མ་ཉེས་ཁ་གཡོག་ཡིན་ནི་ད་ཅིག་རྣམ་པ་སྣ་ཚོགས། ད་ཅང་ཙེ་མིན་གི་རང་དུས་སྐབས་དེ་ཡང་ད་རྩ་རླུང་སྒོམ་སྒྲུབ་པ་ཧ་ལས་པ་བཀག་གོ་ནི་རེད། དེ་ནས་ད་གནམ་བདག་ཆོས་ལུགས་རེད་ནི་ཡེ་ཤུ་ཆོས་ལུགས་ཅན་པོ་ད་ཧ་ལས་པ་ཡང་བཀག་གོ་ནི་རེད། བཀག་དང་བཀག་བཞིན་པ་ནི་རེད། དེ་དུས་ཡུ་གུར་མི་རིགས་གི་མཚོན་ནས་ཁྱེར་སོང་ན་ཡང་ད་དེ་ཁ་ཆེ་ཆོས་ལུགས་ད་ཧ་ལས་པ་གར་ཟུག་ཡང་དེ་དམ་དྲག་ཤུགས་ཆེན་པོ་གོ་ནི་རེད། ད་ཁོང་ཚོ་ཡིན་ན་ཅིག་མི་རིགས་དང་ཆོས་ལུགས་གཉིས་ཆ་གི་སྟེང་ནས་ཡིན་ན་ཅིག་ང་ཚོ་ཅིག་འཕེལ་རྒྱས་ད་ཅིག་གྲངས་ཉུང་མི་རིགས་ཀྱི་ས་ཁུལ་སོ་སོ་ཡིན་ན་ཅིག་འཕེལ་རྒྱས་གཏོང་དགོས། ད་ཕྱི་དངོས་པོ་ནང་བསམ་བློ་གང་གི་སྟེང་ནས་ན་ཁོང་གི་ཧ་ལས་འཕེལ་རྒྱས་གཏོང་དགོས་ནི་རེད། ད་རིག་གནས་གསར་བརྗེ་གི་སྔོན་ད་ཁ་སང་དེ་རིང་ཉག་ལྡབ་ཅིག་ད་ཧ་ར་ཅིག་ཤ་ར་ཡི་སོང་ན་ད་གནམ་ས་བླ་འོག་བརྗེ་བཏང་ནི་རེད། ཁོང་ཚོ་འཕེལ་རྒྱས་བཏང་བཞག་ནི་རེད། ད་ང་ཚོས་དེ་ལས་ལྡོག་ད་རེས་སྐད་ཆ་གོ་བ་འགྲོ་བླངས་བཏང་ན་ཧར་ཅི་འགྲིག་འདུག་ནི་རེད་མ་གཏོགས། ད་རྒྱ་ནག་གི་བཤད་པ་ནང་བཞིན་གི་བལྟས་ན་ད་སྤྱི་ཚོགས་ང་ཚོས་བལྟས་བསྡད་ན་ཆོག་ནི་རེད། ད་དགོན་སྡེ་དགོན་ཤུལ་མང་ང་ཟིག་གི་དེང་སང་དང་གནའ་ཤུལ་གི་བཏང་བཞག་ནི་ད་ཤེས་ཡོད་མེད་ཙམ་དུ་མོ་ཟིག་གི་བཏང་བཞག་ནོ་ག་ནི་ག་མོ་ཟིག་རེད། ང་ཚོ་ན་ད་འོད་སྟོང་ལྡན་པའི་ད་ཁོང་གི་ཅིག་འཛུགས་སྐྲུན་ད་ཆི་ཟིག་ན་ཡིད་བཞག་ཡོད་ཟེར་ནི་རེད། ད་ཡིད་ཡོད་མེད་ང་ཚོ་ད་མིག་གི་མཐོང་ས་ན་ཡོད་ནི་རེད། ད་ལྷ་ལྡན་སྨོན་ལམ་ཆེན་མོ་ཡང་བཅད་ཡོད་ནི་རེད། ད་དེ་དང་དེ་མཚུངས་ཀྱི་དགོན་སྡེ་སོ་སོ་གི་ཆོས་བྱེད་སྒོ་མང་ང་ཟིག་བཅད་བཞག་ཡོད་ནི་རེད། ད་དུ་མོ་ཟིག་གི་སྟེང་ནས་གཙོ་བོ་དཀའ་ཁག་འཕྲད་ས་ད་དུ་མོ་ཟིག་གི་སྟེང་ན་འཕྲད་གོ་གི་བསམ་གི་ཡོད། ལགས་སོ། ཨ་ཁུ་འཇིགས་མེད་ལགས། ད་ནང་བཞིན་ད་ཨ་ཁུ་འཇིགས་མེད་ལགས་ཁོང་གསུངས་ནང་བཞིན་རེད། བོད་ནང་གི་བོད་མི་ཚོ་ལ་ད་སེམས་ནང་ལ་ཡང་ན་ཟུག་ཆེ་ཤོས་དེ་གོང་ས་མཆོག་གི་སྐུ་པར་ཡང་ཉར་ཆོག་མེད་པའི་གནས་སྟངས་དེ་ཆགས་ཡོད་རེད། ད་རིང་གི་ཕྱི་སྲིད་ལྷན་ཁང་གི་གསར་འགོད་གསལ་བསྒྲགས་སྐབས་སུ་ཡིན་ནའི་ལས་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་ནས་བོད་ནང་ལ་ཡང་བོད་མི་ཚོས་གོང་ས་མཆོག་གི་སྐུ་པར་ཉར་བ་ཙམ་གྱིས་རྒྱ་ནག་གཞུང་ནས་འཛིན་བཟུང་བྱེད་ཀྱི་ཡོད་རེད་ཟེར་བྱས་ཙང་འགྲེལ་བཤད་གསལ་པོ་ཅིག་མར་གནང་སོང་། ཨ་ལེ་དེ་ཅིག་གཟིགས་རོགས་གནང་། In China, authorities harass Christians. They arrest Tibetan Buddhists simply for possessing the Dalai Lama's photograph. ད་ལྟ་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་ནས་ད་གསར་འགོད་ལྷན་ཚོགས་ཐོག་ལ་ཡང་བཀའ་མོལ་འདི་གནང་བ་ཅིག་རེད། སྐལ་རྡོར་ལགས། སྤྱིར་བཏང་ནས་སྐུ་ཞབས་ཇོན་ཁེ་རི་ཡིན་ན་ད་ད་ལྟའི་གི་ལས་ཐོག་ཕྱི་སྲིད་དྲུང་ཆེ་རེད། དེ་མ་ཟད་པའི་དེ་སྔ་ཡིན་ན་ད་བོད་ཀྱི་གནད་དོན་ཐོག་ལ་ཐུགས་མཁྱེན་པ་ཅིག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་བ་ཅིག་རེད། བྱས་ཙང་ད་རིང་ད་སྙན་ཐོ་དེ་ཚོ་ཕྱི་སྲིད་དྲུང་ཆེའི་མཚན་ཐོག་ནས་མར་འདོན་གྱི་ཡོད་ཙང་དམིགས་བསལ་གྱི་ཡང་སྐུ་ཞབས་ཇོན་ཁེ་རི་དང་འབྲེལ་བ་ཐོག་ནས་ཐུགས་སྣང་ཆེན་པོ་གནང་དང་། སྤྱིར་བཏང་སྐུ་ཞབས་ཇོན་ཁེ་རི་ཁོ་རང་ག་འདྲ་ཞིག་རེད། བོད་ཐོག་ལ་ཡ་ཐུགས་སྣང་སོགས། རེད། ད་ད་རེས་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ལས་ཁུངས་འགན་བཞེས་ནས་ད་རེས་སྙན་ཐོ་དེ་དང་པོ་ཆགས་འགྲོ་གི་རེད་ལགས། ཨ་ནི་སྤྱིར་བཏང་ལའང་ད་ལྟ་པ་སངས་ལགས་གསུངས་པ་གཞིར་བཟུང་། སྤྱིར་བཏང་སྐུ་ཞབས་ཁེ་རི་བོད་པའི་ད་གྲོགས་པོ་རྙིང་པ་ཞིག་རེད། གཙོ་བོ་སྔོན་མ་ཁོ་རང་གྲོས་ཚོགས་གོང་མའི་གི་འཐུས་མི་གནང་བའི་སྐབས་ལ་ལོ་མང་པོ་ཞིག་གི་འཐུས་མི་གནང་བ་རེད། འདི་གནང་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་མང་པོ་ཞིག་བྱུང་བ་རེད། ཨ་ནི་གྲོས་ཚོགས་གོང་མའི་སྒང་ལ་ད་ནང་ལོགས་ལ་བོད་དོན་དང་འབྲེལ་བ་ཡོད་པའི་གི་ད་གྲོས་ཆོད་མང་པོ་བཞག་གནང་བ་རེད། ཚོགས་འདུ་མང་པོ་ཞིག་བསྐོང་གནང་བ་རེད། དེ་ནང་བཞིན་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ད་ཐེངས་ཁ་ཤས་འདུག་མཇལ་འཕྲད་བྱུང་བ་རེད། དེ་ཡིན་ཙང་ད་ང་ཚོ་ལའང་ད་ད་ལྟ་ཁོ་རང་གྲོས་ཚོགས་ནང་ཡོད་པའི་སྐབས་ལ་དངོས་གནས་ད་ཅིག་གྲོས་ཚོགས་འཐུས་མིའི་ནང་ལ་ད་ང་ཚོ་ཅིག་གྲོགས་པོ་ཉེ་ཡ་ཞིག་ད་ཁོ་རང་ཆགས་འགྲོ་གི་རེད་ལགས། དེ་ནས་ད་ཁོ་རང་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་གནང་བའི་གཞུག་ལ་ཡིན་པས་ནས་ད་ལྟའི་བོད་དོན་ཐོག་ལ་ཅིག་དོ་སྣང་དང་སེམས་འཚབ་ཆེན་པོ་ཞིག་གནང་གི་འདུག་ཉེ་ཆར་གོང་ས་མཆོག་དེ་ཝ་ཤིང་ཊོན་ཌི་སི་ཆིབས་བསྒྱུར་སྐབས་ལ་ད་ཁོ་རང་དེ་དུས་ཕ་གིར་ སི་རི་ཡ་དཀའ་ངལ་དེ་ཆེད་དུ་ཕར་དུ་ཕར་ཕྱི་ལོགས་ལ་བཞུགས་དུས་ཁ་ཐུག་ཅིག་ཁེལ་དེ་ཡིན་ཙང་མཇལ་འཕྲད་བྱུང་ཡོད་མ་རེད། ཡིན་ནའི་ལས་ཁུངས་ཕྱོགས་ནས་ད་བལ་མཇལ་ཡ་རང་གི་འདོད་པ་ཆེན་པོ་ཞེ་པོ་ཅིག་གནང་གི་འདུག་དེ་ནང་བཞིན་ཁ་སང་ཉེ་ཆར་སྤྱི་ཟླ་7པའི་གི་ད་ལྟ་རྒྱ་ནག་དང་ཨ་རིའི་གཞུང་བར་ལ་ད་ལྟ་དཔལ་འབྱོར་དང་སྲུང་སྐྱོབ་ཐོག་ཚོགས་འདུ་ཚུགས་གནང་སོང་ཨ། དེའི་ནང་ནས་ཡང་དེ་དུས་ཁོ་རང་གིས་བོད་དོན་ཐོག་ལ་གླེང་སློང་གནང་པ་དང་ཨ་ནི་ཅིག་ད་བོད་པའི་དཀའ་ངལ་འདི་ད་འབྲེལ་མེད་ཐོག་ནས་སེལ་དགོས་རེད་ཟེར་ཡང་ཡང་བསྐྱར་གསུངས་གནང་ཤག་ལགས་སོ། ད་ལྟ་གཤམ་ལ་ཡང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་ཚོ་གཟིགས་སྟངས་ཀྱི་བརྙན་པར་ཞིག་སྤྱན་འབུལ་ཞུས་རྗེས་ང་ཚོའི་བགྲོ་གླེང་ཡང་མུ་མཐུད་ནས་ཞུ་གི་ཡིན། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམ་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། གོ་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA་ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ལགས་སོ། ཨ་ཁུ་འཇིགས་མེད་ལགས། ད་ད་ལྟ་ཨ་རིའི་སྙན་ཐོ་འདིའི་ནང་ལོགས་བོད་སྐོར་བཀོད་པའི་གནས་ཚུལ་དོན་ཚན་གཉིས་པ་འདིའི་ནང་ལ་ཡ་ད་བོད་རྒྱ་ནག་གཞུང་ནས་ཀྱི་རྩ་ཁྲིམས་ནང་ལོགས་ལ་ཡ་ཡུལ་མི་ཚང་མ་ལ་ཡ་ད་ཆོས་བྱེད་ཆོག་གི་རེད་ཟེར་བཀོད་ཡོད་རེད། དེ་ལས་རྒྱ་ནག་གཞུང་ནས་ད་ཆོས་ཀྱི་བྱེད་སྒོ་ཁག་རྒྱ་ནག་གཞུང་ཁོ་རང་ཚོས་གཏན་འབེབས་བྱས་པའི་རྒྱུན་ལྡན་གྱི་བྱེད་སྒོ་ཟེར་ཡ་འདི་མ་གཏོགས་བྱེད་ཆོག་གི་ཡོད་མ་རེད་ཟེར་བྱས་གསལ་པོ་ཅིག་བཀོད་གནང་བཞག་ད་ནི་ཤེས་ཨ་ཁུས་གོང་ལ་ཡ་འགྲེལ་བཤད་གནང་སོང་། དགོན་པ་ཁག་ལ་ཡ་ད་དགེ་འདུན་པ་གྲངས་ཚད་དེ་ཚོ་ཚོད་འཛིན་བྱེད་ཡག་གི་གནས་སྟངས་དེ་ཚོ་ཚབས་ཆེན་པོ་ཅིག་ཡོད་པ་དེ་འདྲ་བཀོད་གནང་སོང་། བྱས་ཙང་འདི་མིན་པའི་ཡང་རྒྱ་ནག་གཞུང་ནས་རང་གིས་གཏན་འབེབས་བྱས་པའི་ཆོས་ཀྱི་བྱེད་སྒོ་མ་གཏོགས་བྱེད་ཆོག་གི་མ་རེད་ཟེར་ཡག་གི་གནས་ཚུལ་དེ་ཚོ་ད་ཚབས་ཆེ་ལོས་གཞན་དག་ག་རེ་ག་རེ་ཡོད་རེད། རེད། ད་དུང་ཟིག་རེད། རྒྱ་ནག་གི་ད་རྩ་ཁྲིམས་ནང་ན་གི་དེ་ཁུར་གི་ཁྲིམས་ཀྱི་སྟེང་ན་ཡིན་ན་དུང་ཟིག་ཡིན་ནི་རེད། ད་ཆོས་དད་རང་དབང་ཡོད་ཟེར་གྱི་དུ་མོ་གི་ཡིག་ཆ་ཟིག་ཡོད་ནི་རེད། ད་རྩ་ཁྲིམས་ཡོད་ནི་རེད། ད་དུང་ཁུར་གི་བཤད་ཡིག་ཐོག་རྩ་ཁྲིམས་མ་གཏོགས་ལག་ལེན་རྩ་བ་ནས་ཡོད་ནི་མ་རེད། སྤྱིར་བཏང་གི་ད་རྒྱ་ནག་གི་ཁ་སང་དེ་རིང་ད་རྒྱལ་ཁབ་རུལ་སུངས་གི་རྒྱལ་ཁབ་འགྲོ་དོན་འདི་ཞིག་གི་ལོག་ནོ་ད་ང་ཚོས་ད་མིག་མཐོང་ལག་ཟིན་རེད། དེ་དང་དེ་མཚུངས་ཀྱི་མི་རིགས་ས་ཁུལ་ད་འདིའི་ཆོས་དད་རང་དབང་གི་སྐོར་འདི་སོགས་རྣམས་མཚོན་ན་གཙོ་བོ་ཡིག་ཐོག་ད་རྒྱ་ནག་རང་རང་གི་ད་སྲིད་འཛིན་གང་དང་གང་ཡིན་ན་སྲིད་བློན་གང་དང་གང་ཡིན་ན་དེའི་སྐབས་སུ་ཁོ་རང་གི་མི་རེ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 ་སྒེར་བ་སྒེར་བ་གི་སྟེང་ནས་བ་གི་མར་གཏན་འབེབས་ཟིག་ཡེད་ཀྱི་ཡོད། ད་ཁུར་གི་བཀའ་འགྲོ་མར་བབས་བཏང་ན་དེར་ལྟར་དུ་ལག་ལེན་ཡེད་ཀྱི་མ་གཏོགས་ཀྱི་རྩ་ཁྲིམས་དང་ཉེས་ཁྲིམས་གང་གི་སྟེང་ནས་ཡིན་ན་ཐག་བཅད་ཟིག་ཡོད་ནོ་ད་ཡིག་ཐོག་ནོ་ད་ད་ག་རང་སྐྱེ་ར་འཇོག་རྒྱུ་མ་གཏོགས་ཀྱི་ལག་ལེན་རྩ་བ་ནས་ཡོད་ནི་མ་རེད། དཔེར་ན་སྔོན་མ་ཝུན་ཅ་པོ་ཁུར་གི་སྲིད་བློན་པའི་སྐབས་དེ་ལ་ཝུན་ཅ་པོ་ཁུར་གི་གཏན་འཁེལ་བྱས་ཡོད་ནི་རེད། དེ་ཡིན་ན་དེར་ལྟར་དུ་འཇོག་རྒྱུ་མ་གཏོགས་གཞན་པ་ཡོད་ནི་མ་རེད། ད་འདི་མོ་ཟིག་ལས་ན་འདི་མོ་ཟིག་ཆོག་གོ། ད་ཅིག་ན་ཅིག་ཚོགས་པ་སོ་སོའི་ངོས་ནས་ན་ཅིག་ཆོག་གོ། ད་འདི་མོ་ཟིག་ན་ཨ་ཁུ་གཉིས་དང་གསུམ་དུ་ཡ་ན་ཡོད་མི་ཆོག་ཟེར་གི་གོ། གང་འདྲ་ར་དགོན་པ་ཟིག་གི་ན་གྲངས་འབོར་འདི་མོ་འདི་མོ་ཟིག་ཡ་ན་ཡོང་མི་ཆོག་ཟེར་གྱི་ཡོད་ནི། ད་མི་ཆོག་མི་ཆོག་གི་སྔ་མ་ན་ཐག་བཅད་བཞག་གོ་ནི་རེད། དེ་མོ་ཟིག་གི་སྟེང་ནས་ཡོད་གི། རྒྱ་ནག་གི་ད་ཅིག་ཕྱི་ལོགས་བཤད་རྒྱུ་ན་ཁྲིམས་འདི་ཧ་ར་ད་རྩ་ཁྲིམས་དང་གཉིས་ཀྱི་སྟེང་ནས་གཉིས་ཆ་གི་སྟེང་ན་ཧ་ར་སྟོན་དགོས་ནི་རེད། ད་འདི་མོ་ཟིག་ཁོང་ཅིག་རྩ་ཁྲིམས་དང་ཉེས་ཁྲིམས་གཉིས་ཡོད་ཟེར་གྱི་འདྲ་བོ་ཟིག་མིན། ནང་ན་ལག་བསྟར་ཡེད་གོ་ནོ་ད་མི་རེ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 ་སྒེར་བ་སྒེར་བ་གི་སྟེང་ནས་ཁོ་རང་ཚོའི་བཀའ་ཕབ་རང་བཞིན་ཅན་ཟིག་གི་ལག་ལེན་ཡེད་གོ་ཟིག་མིན། ཁྲིམས་འདི་གི་ད་ཉེས་ཁྲིམས་གཅིག་གི་སྟེང་འཇོག་གོ་ནི་མ་རེད། དེས་ན་ད་ང་ཚོ་ན་གྲངས་འབོར་དུ་ཆི་ཟིག་ན་གྲྭ་བའི་གྲངས་འབོར་གི་སྟེང་ནས་ན་ཧ་ལས་པའི་དགོན་སྡེ་སོ་སོ་ན་དཀའ་ཁག་འཕྲད་གོ་ནི་རེད། ད་ཆི་ཟིག་འཕྲད་གོ་ནི་རེད་ཟེར་ན། ད་བླ་བྲང་དགོན་པ་འདྲ་ཟིག་མཚོན་ནས་ཁྱེར་སོང་ན་ད་མདོ་སྨད་གི་གདན་ས་ཆེན་པོ་རེད། བོད་གི་ད་རིག་གནས་ཐུན་མོང་རིག་གནས་དེ་ནས་ནང་བསྟན་གི་ལྟེ་གནས་ཆེན་པོ་ད་བླ་བྲང་བཀྲ་ཤིས་འཁྱིལ་ལྟ་བུ་རེད། དེ་ན་ར་ད་ཆོས་སྒོ་འདི་ལྷོད་དེ་ད་ཅིག་ལྷོད་མ་ལྷོད་ད་ཅིག་གྲྭ་བའི་ད་ཅིག་ཧར་བཤད་ན་ད་ཅིག་འཛིན་གྲྭ་ཡར་ཧར་ཕྱིན་འཛིན་གྲྭ་ཡར་བསྡུ་སྐབས་སྒར་སྡེ་ཧར་ཕྱིན་དམ་བཅའ་དེ་འཇོག་ནི་རེད། དེ་ན་ད་ཅིག་ད་དེ་སྐབས་དེ་ཅིག་གྲྭ་བ་ཡོང་ཆོས་སྒོ་ཕྱེ་མ་ཕྱེ་སྐབས་དེ་ཅིག་གོང་སྐབས་ཀྱི་ད་འཛིན་གྲྭ་གོང་སྐབས་ཀྱི་འཛིན་གྲྭ་གོང་གི་མཐར་ཧར་ཕྱིན་དམ་བཅའ་འཇོག་གི་སྐབས་དེ་ལ་མྱི་གི་འདང་མི་འདང་། ད་འཛིན་གྲྭ་སྤྱིར་ན་འཛིན་གྲྭ་ཆེན་པོ་ནི་རེད། དེའི་ནང་གི་འཛིན་གྲྭ་གཅིག་ཏུ་ད་དབུ་མ་གསར་བ་ཡར་ འབུལ་བཏང་རེད། དེའི་སྐབས་དེ་དམ་བཅའ་འཇོག་གོ་ནི་རེད། དེའི་སྐབས་དེ་དམ་བཅའ་བཞག་པའི་སྐབས་དེ། ད་མྱི་ཡིན་ན་མིན་ན་འཛིན་གྲྭ་རེ་རེ་གི་ནང་ཡིན་གཅིག་མིན་གཉིས་མྱི་རེ་རེ་མྱི་གཉིས་རེ་གཉིས་རེ་དེ་ཡིན་ན་མིན་ན་ཟླ་བའི་འགྱོ་དགོས་ནི་རེད། དེ་ཡིན་ན་དེའི་སྐབས་དེ་དེ་མོ་རོགས་རེ་ཡེད་ཀྱི་ཡོད་ནི་བཟོ་མོ། དེ་སུ་རུ་སུན་ཆུ་ད་ཇེ་སྡུག་ད་ཇེ་སྡུག་རེད། ད་དེའི་སྐབས་དེ་ནས་2700དེའི་བར་དུ་ནས་སུན་ཆུ་གི་ནི་ད་གྲྭ་བའི་གྲངས་འབོར་དེ་ཚད་ཇེ་སྡུག་ཇེ་སྡུག་བཏང་ད་དེ་ན་ནང་བཞིན་ནང་དེ་སྔོན་ཏག་ཏག་བ་ན་ད་ཧར་ཆེན་དམ་བཅའ་འཇོག་གི་སྐབས་དེ་ལ་ཡིན་ན་ད་འཛིན་གྲྭ་གོ་ཐ་ར་མ་ར་རོགས་ཡེད་རྒྱུ་རོགས་མངགས་རྒྱུ་དེ་མོ་མྱི་ད་འཛིན་མྱི་24ཡང་གཅིག་མི་གཉིས་དགོས་གོ་ནི་རེད། ད་ལྟ་མྱི་24དེ། ད་མྱི་འཛིན་གྲྭ་གཅིག་གི་ནང་ན་མྱི་24བ་གི་འདང་གོ་ནི་མ་རེད། དེ་ཡིན་ན་འཛིན་གྲྭ་ཁུར་གི་གོ་རིམ་བཟོ་ནི་རེད། འཛིན་གྲྭ་དེ་ཡིན་ན་ར་གཅིག་བ་གི་ད་ཚོགས་ལངས་རེད། ད་འཛིན་གྲྭ་གཏུག་རེད། དེ་གི་ཧར་ཆེན་དམ་བཅའ་འདང་བ་རེད། དེ་ཆ་བ་ཡིན་ན་འདང་གི་ཡོད་ནི་མ་རེད། ད་འདང་གི་མེད་གྲོང་ར་ད་དེ་རྒྱ་ནག་གི་བ་གི་འདི་མོ་གི་བ་གི་ཁྲིམས་འདི་ལ་གི་འོག་ནས་ད་མི་འགྱོ་ཐབས་མེད་གི་ལོག་འདུག་ནི་རེད། ད་དེ་མོ་གི་བ་གི་བྱས་ན་རང་དབང་རྩ་ནས་ཡོད་ནི་མ་རེད། འཛིན་གྲྭ་གཅིག་གི་ཁུར་གི་བ་གི་འགྲོ་ལུགས་ལྟར་ལྟར་འགྱོ་ཐུབ་གོ་ནི་མ་རེད། ད་ལྟ་དགོན་པ་ཟིག་གི་ད་སྒྲིག་གཞི་ཟིག་ཡིན་ན་ད་གང་ད་གང་འགྱོ་ཐུབ། ད་རྩ་བ་ནས་འགྱོ་ཐུབ་གོ་ནི་མ་རེད། བླ་བྲང་དགོན་པ་ན་ད་འཐུས་ཤོར་གི་སོང་དོ་ནི་གང་མང་བཟོ་ནི། ངས་སྔོན་མ་བཤད་པ་ནང་བཞིན་རེད། སྔོན་མ་ཡིན་ན་ད་བླ་བྲང་དགོན་པ་ན་གྲྭ་བ་3300དེ་མོ་ཨ་ལགས་འཇམ་དབྱངས་ཚང་གྲྭ་བ་ཡིན་ནི་སྐབས་དེ་མོ་ཡོད་གི་སོང་གོ་གི། གྲྭ་བ་རྒན་པ་ཚོ་ཡིན་ན་ཞར་རྒྱན་རེད། དེ་ཡིན་ན་ད་དེ་མོ་ཟིག་རེད། གྲྭ་བའི་གྲངས་འབོར་ཡིན་ན་ཆོག་གི། ད་རྒྱ་ནག་ནང་ཁུལ་གི་ད་དེ་བྱེད་སྒོ་འགྲོ་དེ་མོ་ཟེར། དེ་ཡིན་ན་ད་ཡིན་ན་དེ་ནས་ཧ་ར་ཁམས་ཕྱོགས་ཟེར་གྱི་མེད་གི། དེ་ནས་མགོ་ལོག་ས་ཆ་ཡིན་ན་ཆོག་གི། ད་དགོན་པ་ཆུང་ཆུང་སོ་སོ་ཡིན་ན་ཆོག་གི། ད་ཅིག་དགོན་པའི་ད་འགན་འཛིན་པའི་ད་གཙོ་བོ་ག་འདྲེ་ད་གུང་ཁྲན་ཏང་ཡོན་ཟིག་བཞག་གོ་ནི་རེད། ད་དཔེ་མཚོན་འདྲ་འདྲ་བོ་ཅིག་བཤད་དེ་སོང་ནས་ན་ད་དགོན་པ་ཆུང་ཆུང་རེད། ད་ཆི་ཟེར་གོ་ནི་རེད། ད་ཅིག་འགན་འཛིན་གཙོ་བོ་དེ་ད་ག་ཟིག་ཆགས་གོ་ནི་རེད། གུང་ཁྲན་ཏང་ཡོན་ཟིག་བཞག་དགའ་པོ་ཟིག་འཇོག་གོ་ནི་རེད། ད་གུང་ཁྲན་ཏང་ཡོན་ཟིག་འཇོག་གོ་ནི་རེད། ད་དེའི་ཁུར་གི་ཆི་ཟིག་བཤད་ན་ར་ད་ལྟར་དུ་འཇོག་རྒྱུ་མ་གཏོགས་གཞན་པ་གི་ཅིག་ཡོད། ག་ཚོད་རྩ་བ་ནས་ད་ཅིག་དགེ་འདུན་པ་མང་མང་ད་ཅིག་ཤེས་ཡོན་པའི་དེའི་ནང་ནས་ན་ད་ཅིག་རྙིང་མ་ཡིན་ན་སློབ་གྲྭ་བའམ་བཤད་གྲྭ་བ་ཟེར་གོ་གི། ད་དེ་ན་ང་ཚོ་ན་ཐོས་བསམ་གླིང་མཚན་ཉིད་གྲྭ་ཚང་ཆེན་པོ་ད་རེད། དེ་ཚོ་རྩ་མེད་ཡེད་རྒྱུ་ཆ་དེ་མོ་མེད་པར་བཟོ་གོ་ནི་དེ་མོ་ཡང་རྩ་འཛུགས་ཟིག་ཁ་སང་དེ་ན་ནིང་2012དང་13གི་བར་དེ་དེ་མོ་ཡང་ག་འདྲ་བོ་ཁར་སང་གི་ཡང་ཅིག་སྲིད་ཇུས་འདྲ་བོ་དེ་མོ་ཟིག་ལས་གོ་ལག་བསྟར་ཡེད་གོ། ད་ང་ཚོའི་ཕ་ཡུལ་གསེར་རྟ་འདྲ་བོ་གི་ནང་ནས་དགོན་པ་གཅིག་དཔེ་མཚོན་འདྲ་བོ་ཅིག་བཤད་དེ་ཡོང་སོང་ན་ང་ཚོ་དགོན་པ་ད་འདི་གསེར་རྟ་གི་ཧུ་བོ་དགོན་པ་ཟེར་གྱི་འདུག་ནི། དེའི་དགོན་པ་གི་ད་དགོན་པ་ཟེར་དགོས་ནི་ད་འགན་འཛིན་གཙོ་བོ་དེ་དཔེར་ན་སྤྲུལ་སྐུ་བསྟན་འཛིན་དར་རྒྱས་ཟེར་གྱི་འདུག་ནི་རེད། ད་དེའི་འཕྲོ་ནས་གྲྭ་བའི་གཞི་དགའ་ཟེར་གྱི་འདུག་ནི་རེད། ད་ཡི་གེ་བོད་ཡིག་རྒྱ་ཡིག་གཉིས་ཆ་ཤེས་ནི་མ་རེད། ད་རྒྱ་གུང་ཁྲན་ཏང་གི་ཁོ་གང་གི་རྒྱུག་ཟེར་ན་འདི་ག་རྒྱུག་ནི་རེད། གང་གི་སྡོད་ཟེར་ན་དེ་ཡི་འདུག་ནི་རེད། དེ་ཡི་ད་ལས་ད་ཁོ་རང་གི་དགོན་པ་དེ་ཧུ་བོ་དགོན་པ་འདྲ་བོ་ཡིན་ན་ཁོ་རང་གི་བ་གི་ད་ཁྱིམ་ཚང་ནང་བཞིན་འདྲ་བོ་བསྡད་འདྲ་བོ་ནི་རེད། དེ་ཡི་དུས་ད་དེའི་རྒྱབ་ན་གུང་ཁྲན་ཏང་དང་གསེར་རྟ་རྫོང་མི་དམངས་སྲིད་གཞུང་། དེ་ནས་དཀར་མཛེས་བོད་རིགས་རང་སྐྱོང་ཁུལ། དེ་ནས་སི་ཁྲོན་ཞིང་ཆེན། དེ་ནས་ད་ཡ་ར་ཀྲུང་དབྱང་ང་བུད་སོང་དུས་དེ་རེད། དེ་ཁོ་རང་གི་ཅིག་ཡོན་ཏན་ཡོད་མེད་དང་ཁོ་རང་གི་ཅིག་དེའི་བ་གི་དགོན་པའི་གནས་བབ་དང་དགོན་པའི་ཆོས་འཆད་ཉན་དེ་ཤེས་མི་ཤེས་སྟེང་ནས་རྩ་བ་ནས་འཇོག་ནི་མ་རེད། དེ་ན་ད་དེའི་ནང་ན་ཅི་ན་ཧུ་བོ་དགོན་པའི་ནང་ན་ན་ཅིག་བཤད་གྲྭ་བ་ཟིག་ལ་དེ་མོ་ཟིག་ཡོད་ནི་རེད། ཡོད་ག་གི། དེ་ཡིན་ན་བཤད་གྲྭ་བ་དེ་ཡིན་ན་ར་ད་ཁ་མཐར་དགོན་མཐར་གི་ཨུ་ཐུང་ཐུང་བྱས་ནས་ཁོ་རང་གི་དེ་འདྲའི་གི་བ་གོ་ཅིག་གནས་བབ་སྡུག་པོ་འདྲ་བོ་ཡིས་ད་ད་རིག་སྤྲུལ་སྐུ་བསྟན་འཛིན་དར་རྒྱས་དང་ཁོང་གཉིས་ཆ་དེ་ནས་རྫོང་སྲིད་གཞུང་དེ་ནས་གྲྭ་བའི་གཞི་དགའ་གསུམ་དུ་ཁྱབ་བྱང་ངན་འབྲེལ་འགྲོ་ཅིག་ད་རེད། ད་དེ་བཤད་གྲྭ་བ་དེ་གཏོར་ཆི་ཐུབ་བྱེད་དགོས་ནི་རེད། ད་དེ་དང་ད་དགེ་འདུན་པའི་གྲངས་ཀ་ཇེ་སྡུག་ག་གཏོང་རྒྱུ་བོ་ཆི་གི་གོ་ནི་ཟེར་ན་དགེ་འདུན་པའི་གྲངས་ཀ་དེ་ཇེ་སྡུག་ག་ད་སྤུས་ཇེ་ཀ་ཇེ་ཞན་གཏོང་རྒྱུ་དགེ་བསྙེན་ཟིག་ཚུགས་གོ་ནི་རེད། ད་དགེ་བསྙེན་དེ་ད་གསེར་རྟ་ས་ཆ་ན་ཕལ་ཆེར་ཟིག་གི་ལག་ལེན་བྱེད་འཇོག་གི་ནི་རེད། དགེ་བསྙེན་དེ་ཆི་ཟིག་འདི་དགེ་འདུན་པའི་སྤུས་ཚད་དེ་ཇེ་ངན་ན་གཏོང་རྒྱུ་པོ་དེ་གི་ད་རིག་གནས་ད་ད་ལྟའི་དགེ་འདུན་པ་ཡིན་ན་ད་ཅིག་སློབ་གྲྭ་བ་དང་བཤད་གྲྭ་བ་ཡིན་ན་ད་རིག་གནས་སྦྱང་ས་གི་ཀར་ཁུར་གི་ཁོར་ཡུག་ཟིག་ནི་རེད། དེ་མེད་པར་བཟོ་རྒྱུ་གི་ད་གཙོ་བོ་དེ་མོ་ད་ལག་ཆ་ཁ་སང་དེ་རིང་གྲ་སྒྲིག་བྱེད་འཇོག་གི་དཔེ་མཚོན་འདྲ་བོ་བཤད་ན་དེ་མོ་ཟིག་རེད། ལགས་སོ། དེ་མོ་ཟིག་གི་སྟེང་ནས་ད་རྒྱ་ནག་གི་སྲིད་ཇུས་དེ་ལག་བསྟར་འགྲོ་བྱེད་འཇོག་གི་དགོངས། ལགས་སོ་ཨ་ཁུ། ད་ནང་བཞིན་ཨ་ཁུས་གསུངས་པ་ནང་བཞིན་ད་བོད་ནང་ལོགས་ལ་ཡ་དགེ་འདུན་པའི་གྲངས་ཚད་ལ་ཡ་ཚོད་འཛིན་བྱེད་ཡ་དེ་དགེ་འདུན་པ་མང་པོ་ཅིག་ལ་སྐུ་ངལ་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་པའི་མཚོན་རྟགས་ཅིག་ལ་ཡ་ད་རྣམ་པ་ཚོས་གསར་འགྱུར་ནང་ལ་གསན་ཡོད་ཀྱི་རེད། ཟླ་བ་སྔོན་མའི་ཚེས་པ་9འི་ཉིན་ག་ལ་ཡ་བླ་བྲང་དགོན་པའི་ལ་ཡ་དགེ་འདུན་པ་ཐབས་མཁས་ལགས་ཀྱིས་རྒྱ་ནག་གཞུང་གིས་ད་བར་དུ་བླ་བྲང་དགོན་པའི་གི་དགེ་འདུན་པའི་གྲངས་ཚད་དེ་999ཡན་ཞུགས་མ་ཆོག་པ་ལ་ཡ་ཚོད་འཛིན་བྱས་པ་སོགས་ཀྱིས་ད་དགོན་པའི་གི་བྱེད་སྒོ་ལ་ཡ་བཀག་འགོག་བྱེད་ཡ་དེ་ཚོ་ལ་ངོ་རྒོལ་ཆེད་དུ་ཡིན་ཟེར་བྱས་ད་རང་སྲོག་བཅད་གནང་བ་རེད། ཁོ་རང་ཡིན་ན་ད་ལོ་ད་དགུང་ལོ་24དེ་འདྲའི་ལེན་པ་ཞིག་ཕེབས་ཡོད་མ་རེད། ཁོ་རང་གིས་དེའི་གོང་ལ་ཡ་གྲོགས་པོ་གཅིག་ལ་ཡ་ད་ང་ལོ་5ནས་24བར་དུ་དགོན་པའི་ནང་ལ་ཡ་ཞུགས་པ་ཡིན། ཆོས་ཞུགས་བྱས་པ་ཡིན། ཡིན་ནའི་ད་སྲིད་གཞུང་གིས་དམ་དྲག་མང་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་དཀའ་ངལ་མང་པོ་ཅིག་ཡོད་ཙང་དགེ་འདུན་པ་གཞོན་སྐྱེས་ཚོའི་གི་སེམས་ནང་གི་ཚོར་སྣང་དེ་ཚོ་སྟོན་ཡག་ཆེད་དུ་ངས་ད་ཅིག་བྱེད་དགོས་ཀྱི་འདུག་གསུངས་ཤག་ད་དེའི་རྗེས་ལ་ཁོ་རང་གིས་རང་སྲོག་བཅད་པའི་གནས་ཚུལ་དེ་ཚོ་བྱུང་བ་རེད། རེད། སྐལ་རྡོར་ལགས། ད་རྒྱ་ནག་གཞུང་ནས་བོད་ཀྱི་དགོན་པའི་ཐོག་ལ་ལས་དོན་རུ་ཁག་བཞག་ཡ་ལ་ད་སོགས་པ་དང་། ད་ནང་བཞིན་དགོན་པའི་གི་དགེ་འདུན་པའི་གྲངས་ཚད་ལ་ཡ་ཚོད་འཛིན་བྱེད་ཡ་སོགས་དེ་ཚོའི་གི་གནས་ཚུལ་དེ་ཚོ་ད་གསན་དུས་ཙམ་པ་ད་དེ་ཚོ་རྒྱ་ནག་གཞུང་གི་གནང་ཕྱོགས་དེ་ཚོ་ག་འདྲས་ཅིག་ལ་གཟིགས་ཀྱི་འདུག་འདི་སྔར་སྲོལ་ཡིན་ན་བོད་པའི་དགོན་པ་ཟེར་དེ་བོད་པའི་དགེ་འདུན་པ་རང་གིས་འཛིན་སྐྱོང་བྱས་པ་ཅིག་འགྲོ་དགོས་ཀྱི་ཡོད་རེད་པ། རེད་པ། རེད། དེ་པ་སངས་ལགས་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ད་རྒྱ་ནག་གཞུང་གིས་ད་སྲིད་བྱུས་དཔེ་ངན་པ་ཞིག་བཏིང་པ་རེད་བསམ་གྱི་འདུག་ཅིག་དགོན་སྡེ་ཁག་དེ་ཚོ་ད་རྒྱ་ནག་གཞུང་གི་སྟངས་འཛིན་འོག་ད་ག་འདྲས་འཁྱོངས་ཐུབ་ཀྱི་འདུག་ད་ད་ལྟ་ང་ཚོ་འདིའི་སྙན་ཐོ་ལྟར་ན་གཟིགས་པ་ཡིན་ན་བོད་རང་སྐྱོང་ལྗོངས་རང་ལ་ད་དེ་འདྲས་ད་དགོན་སྡེ་ཁག་1800ནང་ད་འདུག་ལས་དོན་རུ་ཁག་འདུག་བཙུགས་ཡོད་པའི་གི་འདུག་གནས་ཚུལ་འདུག་གསལ་གནང་ཤག་འདིའི་ནང་ད་ཚོགས་མི་དེ་ཚོ་ཚང་མ་ད་ཕལ་ཆེར་7000ཙམ་ཡོད་ས་རེད། ད་ཚོགས་མི་བདམས་སྟངས་འདི་ལའང་ད་དེ་ནས་གསལ་པོ་ཞེ་པོ་ཅིག་རེད་ཤག་འདིའི་ནང་ལ་ད་ཅིག་གཞུང་གི་ལས་བྱེད་མེད་ན་ཡང་རྒྱ་ནག་དམར་ཤོག་ཚོགས་པའི་གི་ཡང་ཅིག་ཚོགས་མི་མེད་ན་ཡང་དགོན་སྡེ་ཁག་རང་ནས་ད་ཅིག་གཞུང་རང་གི་ད་ཅིག་ཡ་ཅིག་བདམས་རྒྱུ་ད་ཅིག་གྲྭ་པ་དང་བཙུན་མ་ཚོ་དེ་ཡིན་ཙང་ད་དམིགས་ཡུལ་འདི་ད་ཅིག་དགོན་སྡེ་ཁག་དེ་ཚོ་ད་དངོས་གནས་ད་ཅིག་གཞུང་གི་སྟངས་འཛིན་འོག་ད་ག་འདྲས་འཁྱོངས་ཐུབ་འདུག་དམ་ག་ཚོད་བཏང་འདུག་ད་དམིགས་ཡུལ་དང་རང་རེད་ཤག་དེ་ཡིན་ཙང་ང་ཚོ་ད་སྒྲིག་འཛུགས་ཕྱོགས་ནས་དེའི་ཐོག་དངོས་གནས་ད་དེ་ཏག་ཏག་ཙང་བསྡད་དགོས་མ་རེད་ཞུ་ཡ་ཡིན། ག་ལུགས་སྲོལ་ཐོག་ནས་ད་ད་གིན་པ་སངས་ལགས་གསུངས་པ་གཞིར་བཟུང་རེད། ཅིག་དགོན་སྡེ་ཁག་གི་འཛིན་སྐྱོང་འདི་རྦད་གྲྭ་པ་བཙུན་མ་རང་གིས་གནང་བཞག་པ་ཡིན་ན་དུས་རང་ད་རྦད་ འགྲོ་སྟངས་ཅིག་ འགྲོ་སྟངས་རེད་ཚོ་ཆགས་བསྡད་ཡོད་རེད་ནའང་། ལགས་སོ། ད་ད་རིང་གི་ཨ་རིའི་ཕྱི་སྲིད་ལྷན་ཁང་གི་2013ལོའི་གི་ཆོས་དད་རང་དབང་སྐོར་གྱི་སྙན་ཐོ་དེ་གསལ་བསྒྲགས་གནང་པའི་ཉིན་མོ་དེ་ག་ལ་ཡང་གསར་འགོད་གསལ་བསྒྲགས་ཅིག་གནང་ཡོད་རེད། ང་ཚོ་དེ་ག་ཨ་རིའི་རླུང་འཕྲིན་ཁང་ནས་ཨ་རི་ཕྱི་སྲིད་ལྷན་ཁང་གི་གསར་འགོད་ལྷན་ཚོགས་དེའི་ཐོག་ལ་ཡང་ད་དྲི་བ་གཉིས་ཅིག་སྐབས་དེ་དུས་ཕུལ་ཡ་བྱུང་བ་རེད། དྲི་བ་དང་པོ་དེ་ལ་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ངོས་འཛིན་གནང་བ་དང་ད་ག་ནང་བཞིན་བོད་མི་ཁྱོན་ཆེ་བས་ཀྱི་དད་གུས་ཞུ་སའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་96ལོ་ཙམ་ནས་ད་གར་སོང་མེད་པར་གྱུར་ཡོད་པའི་གནས་སྟངས་ཅིག་ཆགས་ཡོད་རེད། དེའི་སྐོར་ལ་ཡང་ཨ་མི་རི་ཀའི་གཞུང་ནས་ད་ཤེས་རྟོགས་སོགས་ག་ཚད་ཡོད་མེད་དང་ད་ག་ནང་བཞིན་ཁོང་གློད་གྲོལ་ཡོང་ཡག་ཆེད་དུ་ཐབས་ཤེས་ག་རེ་གནང་གི་ཡོད་མེད་ཟེར་བྱས་དྲི་བ་གཅིག་ཕུལ་བ་རེད། དེ་མིན་པའི་ཡང་ད་རྒྱ་ནག་གཞུང་ནས་ད་གྲོས་ཚོགས་ག་ཟེར་རེད། བོད་ནང་ལོགས་ལ་ཡང་གསར་འགོད་པ་དང་ཨ་རིའི་ཕྱི་འབྲེལ་མི་སྣ་སོགས་ཉུང་ཉུང་ཅིག་ལས་བཏང་གི་མེད་པ་སྙན་ཐོའི་ནང་བཀོད་པ་ནང་བཞིན་ད་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡང་ཉེ་ཆར་གྲོས་ཚོགས་ཀྱི་འཐུས་མི་གཅིག་ནས་ད་རྒྱ་ནག་གི་ཕྱི་འབྲེལ་མི་སྣ་དང་གསར་འགོད་པ་སོགས་ཚུར་བཏང་གི་ཡོད་པ་ནང་བཞིན་བོད་ནང་ལོགས་ཨ་རིའི་ཕྱི་འབྲེལ་མི་སྣ་དང་མི་སེར་དཀྱུས་མ་ཚོ་བོད་ནང་ཕར་བཏང་དགོས་ཀྱི་འདུག་ཆ་རྐྱེན་བཞག་དགོས་པའི་གྲོས་འཆར་ཅིག་བཏོན་ཡོད་རེད། དེ་ཚོའི་ཐོག་ལ་ཡང་ད་དེ་གཉིས་མཉམ་འབྲེལ་གྱི་ཐོག་ནས་དེའི་ཐོག་ལ་མུ་མཐུད་ནས་ཕྱག་ལས་ག་ཚོད་གནང་ཚོད་ཡོད་མེད་ཅེས་དྲི་བ་གཉིས་ཕུལ་བ་རེད། བྱས་ཙང་དེའི་ཐོག་ལ་ལན་འདེབས་དེ་འདྲ་ཞིག་གནང་ཞིང་ལན་འདེབས་གནང་མཁན་དེ་ཨ་མི་རི་ཀའི་གི་ཕྱི་སྲིད་དྲུང་ཆེ་སྐུ་གཞོན་པ་རེད། བྱས་ཙང་དེ་ཕྱི་མ་གཟིགས་རོགས་གནང་། He has been missing. He has been disappeared for a number of years. ཁོང་ནི་གང་སོང་ཆ་མེད་དུ་གྱུར་ཏེ་ལོ་མང་པོ་འགྲོ་གི་ཡོད་པ་རེད། མི་སུ་འདྲ་ཞིག་ཡིན་ན་ཡང་ཁོའི་ཆོས་ཀྱི་ལྟ་བ་དང་ཆོས་ཕྱོགས་དང་འབྲེལ་བའི་བྱ་སྤྱོད་ལ་དམིགས་ཏེ་ཁྲིམས་བཅད་པ། དེ་བཞིན་བཙོན་དུ་བཅུག་པ་སོགས་ནི་དྲང་པོ་ཞིག་རྩ་ནས་མ་རེད། We have sought greater access to Tibet for རྒྱ་ནག་ཙམ་མ་ཟད་ཕྱི་རྒྱལ་གྱི་ཡུལ་མི་སུ་འདྲ་ཞིག་ཡིན་ན་ཡང་ང་ཚོའི་ས་ཕྱོགས་གང་སར་འགྲོ་སྐྱོད་ཆོག་གི་ཡོད་པ་བཞིན་རྒྱ་གཞུང་ནས་ཀྱང་ང་ཚོའི་གཞུང་འབྲེལ་མི་སྣ་ཁག་བོད་ནང་དུ་བོད་མིའི་གནས་སྟངས་ཁ་གསལ་ཤེས་ཐབས་སུ་འགྲོ་སྐྱོད་ཆོག་པའི་ཆོག་མཆན་སྤྲོད་དགོས། The ball is in the Chinese government's court. We hope. བྱས་ཙང་རྒྱ་ནག་གཞུང་ནས་ཀྱང་ང་ཚོའི་རེ་འདུན་བཏོན་པ། དཔེར་ན་ལྷ་སར་ཨ་རིའི་གཞུང་ཚབ་བཙུགས་ཏེ་བོད་མི་ཚོའི་གནས་ལུགས་ཤེས་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་རེད། ལགས་སོ། ད་ལྟ་ལན་འདེབས་མཐའ་མ་འདི་ཨ་རིའི་གི་གཞུང་ནས་ཉེ་དུས་ནས་ད་ལྷ་སའི་ནང་ལ་ཡ་ཨ་མི་རི་ཀའི་དོན་གཅོད་ཅིག་བཙུགས་ཡག་ལ་ཡ་འབད་བརྩོན་གནང་གི་ཡོད་པ་འདིའི་སྐོར་ལ་ཡ་དྲི་བ་ཞུས་པ་ཅིག་འདི་རེད། འདིའི་སྐོར་ལ་ཡ་ད་དེ་ཚོ་གང་ག་ད་རྒྱ་ནག་ཕྱོགས་ནས་ཚུར་ལན་འདེབས་གནང་ཡག་ཅིག་སྒུག་བསྡད་ཡོད་ཟེར་བྱས་གསུངས་ཤག་ད་ཨ་ཁུ་མགོ་ལོག་འཇིགས་མེད་ལགས། དཔེར་ན་ད་རིང་གི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་སྙན་ཐོ་འདིའི་ནང་ལ་ཡ་2013ལོ་དེའི་ནང་ལ་ཡ་བོད་ནང་ལ་ཡ་རང་ལུས་མེར་སྲེག་བཏང་གནང་མཁན་ཁྱོན་བསྡོམས་པའི་མི་26བྱུང་བ་རེད་ཟེར་བྱས་གསལ་པོ་བཀོད་ཤག་ལ་ནི་རང་ལུས་མེར་སྲེག་བཏང་གནང་མཁན་གྱི་གནས་སྟངས་དང་ཁོ་ཚོས་བཏང་དགོས་པའི་རྒྱུ་མཚན་ལ་བཅས་པ་ད་གསལ་པོ་ཅིག་སྙན་ཐོའི་ནང་བཀོད་ཤག་ཨ་ཁུ་མགོ་ལོག་འཇིགས་མེད་ལགས་ཆ་བཞག་པ་ཡིན་ན་བོད་ནས་གསར་དུ་ཕེབས་ཚར་ས་ལ་ཡ་རྡ་རམ་ས་ལ་ལ་ཡ་གསར་འགོད་ལྷན་ཚོགས་ཐོག་ལ་ཡ། ཁྱེད་རང་ཡིན་ནའི་ལས་རང་ལུས་མེར་སྲེག་བཏང་དགོས་བསམ་པའི་བསམ་བློ་སླེབས་མྱོང་ཡོད་གསུངས་ཤག་རང་ལུས་མེར་སྲེག་བཏང་དགོས་བསམ་པའི་བསམ་བློ་དེ་ཚོ་གནས་སྟངས་ག་འདྲ་ཅིག་འོག་སླེབས་ཡོད་ན་སྐབས་དེ་དུས། ད་དེ་འདྲ་ཞིག་དེ་མོ་ཟིག་རེད། ད་སྤྱིར་ན་ད་ང་ཚོ་མི་སུ་དང་སུ་ཡིན་ན་ད་འདི་ད་རང་ལུས་མེར་སྲེག་བཏང་ནས་རང་ལུས་མེར་སྲེག་གཏོང་མཁན་ད་ང་ཚོ་དཔའ་བོ་དཔའ་མོ་ད་གང་130་ལྷག་ཟིག་བ་འགྱོ་གོ་ནོ་དེ་རེད། དེ་ན་དེ་ཚོ་ཡིན་ན་ཅིག་བསམ་བློ་ད་ཆི་ཟིག་གོ་ནི་འཛིན་སྟངས་རོ་ཡིན་ན་ཆོག་གོ། དེ་བསམ་བློ་ཡིན་ན་དཀའ་མོ་ཟིག་རེད། གཙོ་བོ་གཙོ་བོ་དེ་ད་ལྟ་ངི་མ་ངས་བཤད་རྒྱུ་ནང་བཞིན་རེད། ད་ཕྱི་ནང་གི་བཙིར་ཤུགས་དེ་མ་བཟོད་པ་འདྲ་བོ་དང་། དེ་ནས་ད་ཕྱི་རྒྱལ་དང་ད་མཉམ་འབྲེལ་རྒྱལ་ཚོགས་རེད། དེ་གཙོས་པའི་ཚོགས་པ་ཁག་དང་། དེ་ནས་རྒྱལ་ཁབ་སོ་སོ་ཨ་རི་ལྟ་བུ་དང་། དེ་ནས་ཡོ་རོབ་རྒྱལ་ཁབ་སོ་སོ་དེ་ཚོ་ཡིན་ན་ཅིག་ད་ཅིག་ང་ཚོ་ད་ཅིག་སྤྱིར་ན་རྒྱ་ནག་དམར་པོའི་སྲིད་གཞུང་གི་འོག་ནས་ད་ཅིག་ཕྱིའི་འགྲོ་ལུགས་སྤྱོད་གསུམ་ད་ནང་གི་ད་ཅིག་ཐ་ན་གི་ཁྱོད་འདི་མོ་ཟིག་བསམ་མ་གི་ཟེར་ད་ལས་གི་སེམས་གི་སྟེང་ད་སྐྱབས་མགོན་རིན་པོ་ཆེ་ཚང་གི་ན་མཚན་མོ་བྱེད་དགོས་ཡ་འདྲ་བོ་དང་མཚན་མོ་བྱེད་གི་འཇོག་རྒྱུ་འདྲ་བོ་ད་དེ་མོ་གི་སྟེང་ནས་ན་ད་ཅིག་ང་ཚོ་ཅིག་གཞན་པ་གི་ཅིག་མྱི་དེ་སོ་སོ་སོ་ན་ཐབས་ཟད་ཨེ་ཐུབ་ཡོད་གི་གནས་ཅིག་ཆི་ཟེར་གོ་ནི་རེད། བྱེད་སྟངས་གཞན་པ་ཚོ་རྩ་བ་ནས་ལས་ཀ་ལས་ས་མ་ཐུབ་ན་ཐམས་ཅད་ཀྱི་གདམ་ཁ་དེ་གང་ཟག་ཐུག་སོང་བ་ཐབས་ཟད་ཨེ་ཐུབ་སོང་ནས་ད་འཛམ་བུ་གླིང་གི་སྟེང་བདེན་དཔང་བྱེད་ཀྱི་འདུག་ང་ཚོ་ནི་འདིའི་རྒྱ་ནག་དམར་པོའི་སྲིད་གཞུང་གི་ད་དམ་དྲག་དང་འདིའི་མནར་གཅོད་དུ་མ་བཟོད་པ་འདྲ་བོ་ཅིག་ང་ཚོ་ནི་ད་ཅིག་ཁ་དཔེ་གཏོང་ཟེར་མིག་ཤི་དང་གྲི་ཤི་འདྲ་འདྲ་རེད་ཟེར་གྱི་འདྲ་བོ་དེ་འདྲ་ཟེར་བ་ནི་རེད། ད་དེ་ཡིན་ན། གཙོ་བོ་གཙོ་བོ་དེ་ཆི་ཟིག་རེད། རང་གི་ལྟ་ཚུལ་ཡིན་ན་ཆོག་གི། གཞན་པ་སོ་སོ་ཡིན་ན་བསམ་ཚུལ་ཡིན་ན་ཆོག་གི། ད་བསམ་བློ་བཏང་སྟེ་ཆི་ཟིག་བྱུང་དགོས་ནི་རེད་ཟེར་ན། ད་རང་རང་གི་ལུས་དེ་མེ་བརྒྱུད་ནས་ཁྱེར་སོང་ན། ད་འདི་རང་རང་གི་ལུས་འདི་མེ་བསྲེགས་བཏང་ན། དེ་ལས་ཧང་གི་ད་འཇིག་རྟེན་འདིའི་སྟེང་ན་རང་གི་ལུས་འདི་ཧ་རྩ་བ་ཆེ་ཟིག་གལ་ཆེན་དུ་རྩ་བ་ནས་ཡོད་ནི་མ་རེད། ད་རང་གི་ཚེ་སྲོག་ད་མེ་བརྒྱུད་དགོས་ན་ད་དེ་དེའི་དམར་ཟིག་ད་དེའི་ག་གི་ཆེ་ཟིག་ཕྱིར་ན་ཡོད་ནི་མ་རེད། དེས་ན་ད་འཛམ་བུ་གླིང་གི་སྟེང་བདེན་དཔང་འདྲ་བོ་བྱས་ནས་ང་ཚོ་ད་ཅིག་བོད་ཀྱི་རྩ་དོན་འདི་ཡང་ད་ཅིག་བོད་ཆོས་དད་རང་དབང་ན་ཆོག་གི། གོང་ས་སྐྱབས་མགོན་རྒྱལ་བའི་དབང་མར་བོད་ནང་ཕེབས་དགོས་རྒྱུ། ད་བོད་ཀྱི་བདེན་མཐའ་འདི་སེལ་རྒྱུ། བོད་ད་དྲག་གནོན་འདི་མོ་ཟིག་ཡེད་གོ་ནོ་རང་དབང་མེད་ནོ་འདི་ཚང་མ་ད་འདིའི་སྟེང་ནས་བ་གི་ད་གསལ་བཤད་འདིའི་སྟེང་ནས་མ་གཏོགས་གཞན་པ་གི་སྟེང་ནས་བ་གི་བཤད་ན་ད་ཅིག་ལས་ཀ་འགྲོ་ས་ནས་ལས་ཀ་མ་བཞག་ནི་རེད། ང་ཡིན་ན་ར་དེ་བསམ་བློ་དེ་ཆི་འཁོར་འོང་ནི་རེད་ཟེར་ན། ད་རང་གི་ཚེ་སྲོག་ད་སྲོག་ཉེན་ལ་ཐུག་སོང་ནས། སྲོག་ཉེན་ལ་ཐུག་སོང་ནས་ད་ཉེན་རྟོག་ལག་ནས་སྒོ་ཟིག་བུད། སྒོ་བུད་དེ་ཟླ་བ་གཉིས་རེ་འགོར་འགྱོ་གི་ནས་ད་མ་ཉེས་ཁ་འོག་འདི་འདྲའི་མི་གསོད་གི་ནག་ཉེས་ཟིག་བཙུགས་ནི་རེད། མི་གསོད་གི་ནག་ཉེས་ཟིག་བཙུགས་འོང་ནས་ན། མི་གསོད་གི་ནག་ཉེས་བཙུགས་འོང་ན་ད་རང་རང་གི་འདང་རྒྱག་འོང་ན། ངའི་རང་མི་གཞན་པ་གཅིག་ག་ཡོད་མ་རེད། ང་དེ་རྒྱ་ནག་གི་ཉེན་རྟོག་ལག་འོག་ནས་འགྲོ་དགོས་ཀྱི་པོ་མྱི་བསད་ཡོད་ནི་མ་རེད། རྒྱུ་བརྐུས་ཡོད་ནི་མ་རེད། ཆོས་བརྐུས་ཡོད་ནི་མ་རེད། དེ་ཡིན་ན་ད་ག་རང་བ་གི་ལག་སྟོང་ཆ་ན་བཙུགས་ད་ལས་བ་གི་སྒོ་བུད་འོང་ནི་རེད། གཞན་པ་ཟིག་གི་སྒོར་མོ་སྐར་མ་གང་བཟུང་འོང་ནི་མ་རེད། ལག་ཏུ་ན་ཁ་སང་གཏོང་ཟིག་མ་ཁོང་ཟིག་ཁྱེར་སོང་ནི། དེའི་སྟེང་ནས་གྲྭ་བ་གྲྭ་རྐྱང་ལག་ན་མཚོན་ཁབ་ཟིག་མེད་ནི་ཙམ་ཟིག་ག་འདི་མོ་གི་གཉོམ་ཆུང་ཟིག་ག་ང་འདྲ་ཡོད་གཉོམ་ཆུང་ཟིག་ག་ད་རང་གི་སྲོག་ཅིག་ཉེན་གཡོལ་འགྲོ་བའི་རྒྱུ་འོག་ནས་རྒྱུག་ཐར་ར་འདི་མོ་གི་མ་ཉེས་ཁ་གཡོག་བྱས་ནས་ཚེ་སྲོག་བ་གི་འདི་རང་གི་ད་ལོ་རྒྱུས་ན་ཆོག་གི། རང་གི་དམིགས་ཡུལ་ན་ཆོག་ཁ་སང་མ་ནག་སུབ་བྱེད་ཀྱི་འདི་མོ་གི་མ་ཉེས་ཁ་གཡོག་བྱས་ཡོང་ནས་ན། ད་འཛམ་གླིང་སྟེང་འདི་འདྲའི་དྲིལ་བསྒྲགས་ཁར་རྒྱ་ནག་གི་ར་རྒྱུ་ཞིག་མི་ཞིག་ཚང་མ་བསྐོར་ད་དེ་འདི་འདྲའི་གི་བ་གི་ནི་ཉེས་འཛུགས་ཟིག་བྱེད་གོ། ད་ང་ཡིན་ན་ལམ་གཅིག་འདི་མ་མི་ཡོད་ཀྱི་མ་རེད། ད་ཕྱིར་རང་འཁོར་ད་ལས་ཉེན་རྟོག་སྲིད་གཞུང་ཉེན་རྟོག་པའི་སྒོ་ག་གེ་མོ་ཟིག་ནས། ཉེན་རྟོག་ག་གེ་མོ་ད་སི་ཁྲོན་ཞིང་ཆེན་ན་ཆོག་གི། ཀན་སུའུ་ཡིན་ནམ་མཚོ་སྔོན་ན་ཉེན་རྟོག་པའི་སྒོ་ཟིག་འགྲམ་ཟིག་ནས་ང་རང་གི་རང་ལུས་མེར་སྲེག་ད་བྱེད་དགོས་གི་བསམ་ནས། དེ་འདྲའི་གི་བ་གི་ཅིག་ད་ཅིག་ཐབས་ཟད་ཨེ་ཐུབ་ད་ལས་བ་གི་ཕྱིར་ན་ད་འཛམ་བུ་གླིང་བདེན་དཔང་ཟིག་བྱེད་དགོས་གི་བསམ་ནས། རང་ལུས་དེ་མེ་མཆོད་བཏང་དགོས་གི་བསམ་ནས་བསམ་བློ་དེ་འདྲའི་གི་དེ་མོ་ཟིག་གི་སྟེང་ནས་འཁོར་སོང་ནི་རེད། ལགས་སོ། ཨ་ཁུ་འཇིགས་མེད་ལགས། ད་དོན་གཅོད་སྐལ་རྡོར་ལགས། ད་དོན་གཅོད་ཨ་རིའི་རྒྱལ་ས་ནང་ལ་སྤོས་གནང་ཡ་གཙོ་བོ་དེ་ལས་དོན་དམིགས་ཡུལ་གཅིག་དེ་ད་ཨ་རིའི་གཞུང་དང་འབྲེལ་བ་ཤུགས་ཆེ་རུ་བཏང་གནང་ཡ་གི་དམིགས་ཡུལ་ཆེད་དུ་རེད་པ། ཡིན་ཟེར་འགྲེལ་བཤད་གནང་སོང་། ཨ་ནི་བྱས་ཙང་གི་ད་ད་རེས་ཨ་རིའི་གཞུང་གི་སྙན་ཐོ་དེ་ཚོའི་ནང་ལ་ཡ་ད་བོད་ནང་གི་གནས་སྟངས་དངོས་གནས་ཞིབ་ཚགས་པོ་འཁོད་བཞག་དེ་ལས་ད་ད་དུང་དེ་ལས་མང་ང་ཞིབ་ཚགས་པོ་བཀོད་ཡག་གི་འབད་བརྩོན་གནང་དགོས་ཀྱི་རེད་པ། དེ་བྱས་ཙང་ཨ་རིའི་གཞུང་དང་འབྲེལ་བ་གནང་ཡ་ཕྱག་ལས་དེ་ཚོའི་འཆར་གཞི་དང་ད་ག་ནང་བཞིན་ད་མུ་མཐུད་ནས་ད་ག་རེ་ཨ་རིའི་གཞུང་ནས་དོ་སྣང་ཤུགས་ཆེ་རུ་ཡོང་ཡ་རྣམ་པ་ཚོས་ག་རེ་གནང་རྩིས་ཡོད་ན། ལགས། ལགས་པ་ད་ང་ཚོ་སྐུ་ཚབ་དོན་གཅོད་ལས་ཁུངས་མར་ཝ་ཤིང་ཊོན་ཌི་སི་སྤོས་ནས་ད་ཟླ་བ་4་མན་ཙམ་འགྲོ་གི་ཡོད་རེད་ལགས། སྤོས་དགོས་དམིགས་ཡུལ་གཙོ་བོ་དེ་ད་བོད་མིའི་སྒྲིག་འཛུགས་དང་ཨ་རིའི་གཞུང་དང་ཨ་རིའི་གྲོས་ཚོགས་བར་ལ་འབྲེལ་བ་ཁ་ཐུག་རེ་གང་ཐུབ་ཐུབ་ཁ་ཐུག་རེ་བཞག་ཐུབ་ན་བསམ། དེ་ཡིས་བཀའ་ཤག་སྐབས་14་པའི་གི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་ཚོ་གིས་ད་དེའི་དགོངས་པ་བཞེས་ནས་ལོ་2་སྔོན་དུ་འཆར་གཞི་བཏིང་པའི་གི་ད་ཅིག་དུ་གནས་སྟངས་ཅིག་ཏུ་ཆགས་བསྡད་ཡོད་རེད་ལགས། དེ་ཡིན་ད་ང་ཚོ་ཌི་སི་ནང་ལ་ད་ཅིག་གོང་ས་མཆོག་གི་མཛད་པ་འཕྲིན་ལས་དང་ཐུགས་རྗེ་བཀའ་དྲིན་གྱི་རྐྱེན་གྱིས་ད་ད་ལྟ་བོད་དོན་ཐོག་ལ་དངོས་གནས་དོ་སྣང་དང་ཅིག་རྒྱབ་སྐྱོར་འདི་ དཔེ་མ་སྲིད་ཡག་པོ་རེད་ཤག་ཡིན་ནའི་ད་ད་ལྟའི་གནས་སྟངས་འདིའི་ནང་ལ་ཅིག་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་གྲོས་ཚོགས་ནང་ལ་མང་པོ་ཅིག་ད་རྒས་ཡོལ་ཕེབས་ཚར་བ་རེད། བཞུགས་ཡོད་མ་རེད། འདི་ཡིན་ཙང་ནི་ཅིག་ད་རྒྱབ་སྐྱོར་ཅིག་གསར་པ་འཚོལ་ཡ་ཐོག་ལ་ང་ཚོ་ད་བོད་ད་ལྟ་མུ་མཐུད་ནས་ད་འདི་ལས་ཀ་བྱེད་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་གཟིགས་ནི་ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་སྲིད་སྐྱོང་ད་དེ་འགན་བཞེས་ནས་ད་ད་ལྟ་བར་དུ་DC་ནང་ལ་ཐེངས་མ་ལྔ་ཙམ་ཆིབས་བསྒྱུར་གནང་ཤག་ཨ་ནི་ཆིབས་བསྒྱུར་ག་དུས་ཡིན་པའི་ནས་ད་ཅིག་བོད་འཆར་གཞི་དངོས་གནས་བོད་བཟོས་གནང་ནས་ཨ་ནི་བོད་རིམ་པས་རིམ་པས་བྱས་ནས་ད་གྲུབ་འབྲས་ག་ལ་གང་འཚམ་ཞིག་ཐོན་ཡོད་རེད་ཞུ་ཡ་ཡིན། དཔེ་བཞག་པ་ན་ཆིབས་བསྒྱུར་དང་པོ་དེ་ནང་ལ་ཅིག་ད་གྲོས་ཚོགས་ཀྱི་ཅིག་འཐུས་མི་རྣམ་པ་དང་དེ་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ད་ལས་བྱེད་མི་སྣ་ཁག་དང་ཨ་ནི་ང་ཚོ་དམིགས་བསལ་འབྲེལ་མཐུད་པ་གི་ད་དེ་ལས་ཁུངས་ད་དུ་བ་ཅིག་དཔོན་རིགས་རྣམ་པ་ཚོ་དེ་ནང་བཞིན་མཉམ་དུ་ད་ལྟ་ཤེས་ཡོན་གྱི་ད་ཅིག་ང་ཚོ་ད་ལྟའི་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཤེས་ཡོན་དེ་གལ་ཆེན་པོ་ཡིན་གསུང་གི་ཡོད་རེད། དེ་ཡིན་ཙང་ཤེས་ཡོན་ཐོག་ལ་ང་ཚོ་ཆིབས་བསྒྱུར་དང་པོ་དེ་ནང་ལ་ཨ་སྒོར་ས་ཡ་གཉིས་དང་ཕྱེད་ཀ་ཙམ་ཨ་རིའི་གཞུང་གིས་འདུག་རོགས་དངུལ་གནང་བ་རེད། ཆིབས་བསྒྱུར་གཉིས་པ་དེ་ནང་ལ་ད་ཅིག་འབྲས་བུ་རེ་ཞུས་པ་ཡིན་ན་ཡང་ད་ལྟ་དྲ་རྒྱ་སྲུང་སྐྱོབ་ཐོག་ལ་ཡང་ཅིག་ཨ་རིའི་གཞུང་ནས་ས་ཡ་གཅིག་དང་ཕྱེད་ཀ་མིན། ཨ་ནི་ཆིབས་བསྒྱུར་གསུམ་པ་དེ་ནང་ལ་ད་ལྟ་ང་ཚོ་རྒྱ་བལ་འབྲུག་གསུམ་ནང་ནས་དེ་ཨ་རི་ལ་སུས་ད་གཞིས་ཆགས་ཅིག་ཕེབས་ཐུབ་ཡ་ད་ལྟ་དེ་གྲོས་ཚོགས་གོང་མའི་ནང་དུ་གྲོས་ཆོད་དུ་བཞག་ཐུབ་པ་རེད། དེའི་ཐོག་ལ་ཡང་མུ་མཐུད་ནས་ ལགས་ང་ཚོ་དེ་དཔལ་ལྡན་སྲིད་སྐྱོང་མཆོག་དང་སྒྲིག་འཛུགས་ད་དེའི་ཐོག་ལ་ཡང་ང་ཚོ་མང་པོ་ཞིག་ཏུ་སྐུ་ལས་བསྐྱོན་པ་རེད་ལགས། དེ་ནང་བཞིན་ད་ཆིབས་བསྒྱུར་བཞི་པ་ལྔ་པ་དེ་བར་ལ་ད་ཅིག་དམིགས་བསལ་འབྲེལ་མཐུད་པ་བསྐོ་ཡ་ད་དེ་ནང་བཞིན་ཉེ་ཆར་ཆིབས་བསྒྱུར་དེ་ནང་ལ་སྐུ་མདུན་གྱི་ད་དེ་Washington DC་ཆིབས་བསྒྱུར་དང་སྲིད་འཛིན་ཨོ་བྷ་མ་མཉམ་དུ་མཇལ་གནང་ཡ་ད་དེ་ཚོ་ཚང་མ་ད་དེ་ཐོག་དེ་ཡིན་ཙང་ད་ཆིབས་བསྒྱུར་ཚང་མ་དངོས་གནས་ད་ཅིག་ཅིག་གང་ཅིག་འདུག་ཟེར་ཡ་འབྲེལ་བ་དེ་ཡ་གཏིང་ཟབ་རུ་སོང་ཡོད་རེད་བ་ལགས། དེ་ཡིན་ཙང་ད་ང་ཚོ་ལས་ཁུངས་ཕྱོགས་ནས་ད་Washington DC་ཆབ་སྲིད་ལྟེ་གནས་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་ནི་བོད་དོན་ཐོག་ད་ཅིག་བོད་དོན་གྱི་དཀའ་ངལ་འདི་འབྲེལ་མོལ་ཐོག་ནས་སེལ་ཐུབ་ཡ་ཐོག་ད་ཅིག་རྒྱབ་སྐྱོར་གང་ཐུབ་ཐུབ་ཅིག་བྱས་གནང་། ཨ་ནི་གཞན་དག་ད་ཅིག་རོགས་དངུལ་དང་དེ་འདྲ་ཐོག་ད་ཅིག་རྒྱབ་སྐྱོར་བྱས་གནང་། མུ་མཐུད་ནས་ད་ཨ་རིའི་གཞུང་དང་འབྲེལ་བ་དེ་ཤུགས་ཆེ་རུ་གནང་ཡ། ལགས་སོ། ཞལ་པར་ཁ་ཤས་བྱུང་གི་འདུག་དང་པོ་དེ་ལ་སྒང་ཏོག་ནས་བསོད་ནམས་རྒྱལ་མཚན་ལགས། དེ་ནས་རྡ་རམ་ས་ལ་ནས་བསྟན་འཛིན་ལགས། གསུང་རོགས་གནང་། སྒང་ཏོག་ནས། ཞུ་ཡ་ཡིན་ལགས། ཨ་ནི་ངས་ད་ལྟ་མདོར་བསྡུས་ཞུ་ཡ་པ་ལང་ཡིན་གྱི་ལ། ཉེ་ཆར་ད་ལྟ་ལ་དྭགས་ལ་ཡ་དཔལ་དུས་ཀྱི་འཁོར་ལོ་ཐེངས་33པའི་སྐབས་ལ་ཡ། ཨ་ནི་པད་མ་རྡོ་རྗེ་ལགས་ཀྱིས་ད་ལྟ་ཅིག་ག་རེ་ཟེར་རེད། ལ་དྭགས་ནང་ལ་ཡ་དུས་ཀྱི་འཁོར་ལོ་གི་གནས་ཚུལ་ག་རེ་བྱུང་བ་དེ་གསལ་བསྒྲགས་གནང་སྟེ། དེ་མང་པོ་ཅིག་གིས་གོ་བརྡ་ཁྱོན་ནས་མི་འདུག་ད་ཁོ་རང་གི་གསུང་སྐད་དེ་ཆག་དྲགས་ཏེ། ཨ་ནི་དེ་དེ་མ་ཟད་པའི་དེ་རིང་གི་ད་ལྟ་དེ་ཆོས་དད་རང་མོས་དེའི་སྐོར་ལ་ཡ། མགོ་ལོག་འཇིགས་མེད་ལགས་ཀྱི་བཀའ་མོལ་དེ་ད་ཕལ་ཆེར་ཁྱོན་ནས་ད་མི་མང་པོ་ཅིག་གིས་མགོ་ཚོས་མ་སོང་། ཁྱེད་རང་འདིའི་ཐོག་ལ་ཡང་ག་རེ་ད་མ་འོངས་པ་ལ་ཡང་ད་ཅིག་པད་མ་རྡོ་རྗེ་ལགས་ཀྱི་གནས་ཚུལ་གལ་ཆེ་འདི་ག་འདི་ད་ཅིག་ག་རེ་གསུངས་རེད། ད་དེ་ ཐུགས་རྗེ་ཆེ། ད་ད་རེད། རྡོ་རྗེ་ཚེ་བརྟན་ལགས་གཉིས་ཀྱིས་དཔེ་དེ་གསུང་རེས་དེ་ཚོ་དཔེ་གོ་བདེ་པོ་ཞེ་པོ་ཞིག་འདུག་བྱས་ཙང་ད་དེ་དཔེ་གནས་ཚུལ་གོ་བདེ་པོ་དེ་ཡང་མིན་ན་ད་དེ་མགོ་ལོག་འཇིགས་མེད་ལགས་བཀའ་མོལ་གནང་པ་དེ་ག་དེ་མ་ཅིག་གསལ་བཤད་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་ད་རེས་ང་ཚོ་དུས་ཚོད་ཡོད་མ་རེད། བྱས་ཙང་དགོངས་འགལ་མེད་པ་ཞུ་གི་ཡིན། ཨ་ནི་ཞལ་པར་གཉིས་པ་བསྟན་འཛིན་ལགས་གསུང་རོགས་གནང་། རྡ་རམ་ས་ནས། ཨ་རིའི་རླུང་འཕྲིན་ཁང་གི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངའི་དྲི་བ་དེ་འཇིགས་མེད་ལགས་ཡིན། རྒན་འཇིགས་མེད་ལགས། ཨ་ནི་རྒན་འཇིགས་མེད་ལགས་ཀྱིས་ད་ང་རང་ཚོ་ཆོས་དད་རང་དབང་མེད་པ་དང་། ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་གི་འོག་ལ་གྲྭ་པ་དེ་ཚོ་སྐྱིད་མ་ཆོག་པ་དང་། དེ་འདྲའི་དཀའ་ངལ་མང་པོ་ཞིག་ཡོད་དུས། ད་དགེ་བསྙེན་ལབ་ཡ་དེ་གི་ཏིས་ཏིས་ད་གྲྭ་པ་དེ་སྤུས་མ་དག་པ་འགྲོ་ཡོང་གི་འདུག་ལབ་ནས་ཁོང་གིས་དེ་འདྲའི་གནས་ཚུལ་གསུངས་སོང་། ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་དགེ་སློང་ལབ་ཡ་ཞིག་དང་དགེ་ཚུལ་ལབ་ཡ་ཞིག་དགེ་བསྙེན་ལབ་གསུམ་དེ་ཡོད་དེ་རེད། དེ་འདྲ་ཡིན་དུས་ད་གཙོ་ཆེ་བ་དེ་ད་ང་རང་ཚོ་རྒྱ་ནག་དམར་པོའི་སྲིད་གཞུང་འོག་མ་ཡིན་པ་ལ་ད་དགེ་འདུན་པ་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ད་ལྷག་པར་དགེ་འདུན་པ་དེ་དུས་ད་ང་རང་ཚོ་ཅིག་ས་འདི་བཅད་པ་ཡན་ཆད་ས་འདི་བཅད་པ་མན་ཆད་སུ་དེ་ནི་ད་ཅིག་ལྷག་པར་དགེ་འདུན་པ་དེ་ཚོ་ཁོ་རང་ཚོའི་ངོས་ནས་ཅིག་སྤུས་དག་མོ་ཞིག་དང་གྲ་དག་མོ་ཞིག་ད་དགེ་བསྙེན་དགེ་བསྙེན་ཁོ་རང་ལོགས་པ་ཅིག་ཡོད་རེད། ང་རང་ཚོ་ནང་པའི་ཆོས་བརྒྱུད་ཀྱི་ནང་ལ་དེ་ཡིན་དུས་ད་ལྷག་པར་དགེ་འདུན་པ་ཚོ་ཁོ་རང་ཚོའི་ངོས་ནས་གྲ་དག་མོ་ཞིག་ཡོང་ཡ་ལ་ག་འདྲ་ག་འདྲ་གི་ཕྱོགས་ལ་འབད་བརྩོན་བྱེད་དགོས་གི། འོ་དེ་དགེ་ལ་དྲི་བ་ཡིན། ལགས་སོ། ཐུགས་རྗེ་གནང་། ད་ང་ཚོ་དུས་ཚོད་རིང་པོ་མི་འདུག་ཨ་ཁུ་འཇིགས་མེད་ལགས་དེ་ལ་ལན་ཐུང་ཐུང་ཅིག་ཡོད་ན། རེད། ད་ངས་སྔོན་མ་དེ་ཨོ་རེད། དེ་སྔོན་མ་ངས་ཀྱི་ཧར་ཆེར་ད་ཁོ་རང་གོ་མ་གོ་འཛིན་མི་ད་དེ་ལན་འགྲོ་ མིན་ན་ད་ལྟ་ད་ཙམ་མོ་ཙམ་མོ་ཟིག་རེད། སྤྱིར་ན་ད་ཁྱིམ་པའི་ཕྱོགས་ཀྱི་ཟིག་ད་རབ་བྱུང་གི་ཕྱོགས་ཀྱི་སྡོམ་པ་གཉིས་ཡོད་ནི། ད་དགེ་བསྙེན་ན་ཁུར་གི་ཁྱིམ་པའི་ཕྱོགས་ཟིག་ན་ད་གཙོ་བོ་ད་ང་གི་ཅིག་ག་འདྲ་བོ་འཇོག་གོ་འདུག་ངས་ཟེར་རྒྱུ་རྒྱ་ནག་གི་ཆབ་སྲིད་ངོ་བོ་ཟིག་གི་བ་གི་དགོན་སྡེ་གི་ད་དགེ་འདུན་པའི་སྡེ་དེ་ཅིག་གྲྭ་ཆེ་མ་ད་སློབ་གྲྭ་བ་དང་བཤད་གྲྭ་བ་དེ་རྩ་མེད་བྱེད་གོ་ནོ་དེ་གཙོ་བོ་ཡ་ར་གྲོང་བ་དེ་དགེ་འདུན་པའི་ནང་ཡ་ར་བྱེད་གོ་ནོ་དེ་གཙོ་བོ་ད་དགོན་པའི་ནང་ནས་གཙོ་བོ་ད་ཅིག་སློབ་གཉེར་བྱེད་སྟངས་ད་འདུལ་བ་གཞི་གསུམ་གི་ལག་ལེན་དེ་གཙོ་བོ་བ་གི་ད་ཉམས་ཞིབ་ཡེད་གི་མི་འཇོག་རྒྱུའི་ཆ་རྐྱེན་འགྲོ་ནོ་ག་གི་ཟེར་ངས་དེ་གཙོ་བོ་དེ་བཤད་ནས་ཡིན། ད་དེ་མོ་ཟིག་རེད་ཨང་ཆུང་། ལགས་སོ། ད་དེ་རིང་ང་ཚོ་ད་ལྟ་ང་ཚོ་རེད། གསུངས་དང་། ཨ་ཁུ་མུ་མཐུད་གསུངས་དང་། སེ་ཀན་ཁ་ཤས་འདུག་རེད་རེད་རེད། ཨོ་རེད་རེད། དེ་དེ་མོ་ཟིག་རེད། ད་གཙོ་བོ་མང་ང་ཟིག་རེད། ད་ནི་ད་མང་ང་ཟིག་བཤད་རྒྱུ་ནི་ད་གཙོ་བོ་རྒྱ་ནག་གི་ད་ཆི་ཟིག་ཡེད་གོ་ནི་ཟེར་ན་ད་རྙིང་ཕྱོགས་གི་ནི་སློབ་གྲྭ་བ་དང་ད་བཤད་གྲྭ་བ་ཟིག་དེ་གཉིས་མེད་པར་བཟོས་བཏང་ངས་ད་དེའི་བཤད་ད་གྲོང་བ་ལོ་ལོན་རྒན་འཁོགས་དེ་འདྲའི་མང་བོ་ཟིག་ཡ་ར་ཡོང་ད་ལས་དེ་ཆོ་བ་ཅིག་འདོན་པ་རེ་འདོན་གི་བཞག་ད་ཅིག་མ་ཎི་རེ་འདོན་གི་བཞག་ཅིག་དེ་བོ་ཟིག་མི་དེའི་བ་གི་དགོན་སྡེ་དེ་གཙོ་བོ་ད་དེ་ནང་བསྟན་གི་ཀ་ནི་འདི་མེད་ནས་གོ་ནི་རེད་ཨང་། ད་རེད། ཐུགས་རྗེ་ཆེ། དགོངས་དག་ལགས་སོ། ད་ལྟ་ང་ཚོ་གོང་བཅར་འདྲི་ཞུ་ས་ནས་སྐུ་ཚབ་དོན་གཅོད་ཨོ་དཀར་ཚང་སྐལ་རྡོར་ལགས་དང་མགོ་ལོག་འཇིགས་མེད་ལགས་རེད། ཐུགས་རྗེ་ཆེ། རྣམ་པ་གཉིས་ཀ་ལ་ཡ་ང་ཚོའི་ལས་རིམ་ད་ག་མཚམས་བཞག་གི་ཡིན། ཨ་ནི་གཟའ་འཁོར་རྗེས་མའི་ང་ཚོའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་གྱི་ནང་ལ་ཡ་མཁས་དབང་ནམ་མཁའི་ནོར་བུ་རིན་པོ་ཆེ་ལ་ཡ་བོད་ཀྱི་ཡིག་གཟུགས་དང་ཤེས་རིག་གི་འབྱུང་ཁུངས་དང་ཞང་ཞུང་གི་རིག་གཞུང་སོགས་ཀྱི་ཐོག་ལ་ཡ་བཅར་འདྲི་ཞུ་ཡ་གི་ལས་རིམ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ལས་རིམ་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་།